From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས། VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། ང་ཚོའི་བོད་སྐད་རླུང་འཕྲིན་གསན་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་བོད་རྒྱལ་ལོ་2145། ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་11དང་། ཕྱི་ལོ་2018སྤྱི་ཟླ་2པའི་ཚེས་27། རེས་གཟའ་མིག་དམར་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་གིས་རྒྱལ་ཚོགས་ལ་རྒྱ་ནག་གིས་བོད་ཐེ་བའི་རྒྱ་ནག་གི་ནང་འགྲོ་བ་མིའི་ཐོབ་ཐང་ལ་གདན་ཞུ་གཏོང་གི་ཡོད་པའི་ཐད་གནས་འཕྲིན་ཞིག་ཕུལ་ཡོད་པ། ད་ལྟ་སྤྱིར་བཏང་དེ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་རྒྱ་ནག་གི་སྙན་ཐོ་ཟེར་དུས། ད་འགྲོ་བ་མིའི་ཐོབ་ཐང་གི་བོད་ཀྱི་སྙན་ཐོ་ཟེར་དུས། ད་ང་ཚོ་ཆབ་སྲིད་ཀྱི་གནས་སྟངས་ཆ་ནས་ཚོགས་པ་ཚང་མས་ལོགས་ཀ་གང་སྟོན་གྱི་ཡོད་མ་རེད། རྒྱ་ནག་མི་གཅིག་གིས་དབང་སྒྱུར་བྱེད་པའི་ལམ་ལུགས་ཀྱི་ཕྱོགས་སུ་བསྐྱོད་རྩིས་ཡོད་པ་དེ་ལ་མང་པོས་བློ་འཚབ་བྱེད་ཀྱི་ཡོད་པ། རྒྱ་མིའི་ཐོབ་ཐང་དོན་གཉེར་བ་ཁྲིམས་རྩོད་པ་ཞིག་ཡ་མཚན་ཅན་གྱི་གནས་སྟངས་འོག་འདས་གྲོངས་གྱུར་ཡོད་པ། གོང་དུ་གསན་པའི་གནས་ཚུལ་ཁག་དང་། དེ་མིན་འཛམ་གླིང་གི་གསར་འགྱུར་གཞན་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་དཔལ་མོ་མཁས་གྲུབ་ལགས་དང་ནམ་མཁའ་བསྟན་འཛིན་ལགས་ཀྱིས་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་གི་འཛམ་གླིང་གསར་འགྱུར་ཁག་ཞུ་རྒྱུའི་ཐོག་མ། སི་རི་ཡའི་རྒྱལ་ས་ཌ་མཱ་སི་ཀ་སི་ཡི་ཉེ་འཁོར་དུ་ཡོད་པའི་གྱེན་ལོག་པའི་རྟེན་གཞི་ཁག་ལ་དམིགས་ཏེ། ར་ཤི་ཡ་གཞུང་གི་དམག་མིས་མཁའ་ཐོག་ནས་གཏོར་རྒོལ་དྲག་པོ་གཏོང་གི་ཡོད་པ་དེ་ཚོའི་ནང་། ཉེས་མེད་ཞི་བའི་མི་སེར་ལ་གོད་ཆག་མི་འབྱུང་བའི་ཆེད་དུ། ཞི་བའི་མི་སེར་རྣམས་ལ་དེ་ཁུལ་ནས་ཉེན་གཡོལ་བྱ་རྒྱུར། ཉིན་རེར་ཆུ་ཚོད་5གཏོར་རྒོལ་གཏོང་མཚམས་འཇོག་དགོས་པ་ཡིན་ཞེས། ར་ཤི་ཡའི་སྲིད་འཛིན་ཝི་ལ་ཏི་མིར་པུ་ཏིན་གྱིས་གཟའ་ཟླ་བའི་ཉིན་བཀའ་བཀོད་བཏང་ཡོད་པའི་སྐོར་གནས་ཚུལ་ཐོན་འདུག་དེ་ཡང་ར་ཤི་ཡའི་རྒྱལ་སྲུང་བློན་ཆེན་སར་ཀེ་ཤུ་གོ་ཡིས། གཟའ་མིག་དམར་ཉིན་ནས་ར་ཤི་ཡའི་དམག་མིས་མཁའ་ཐོག་ནས་གཏོར་རྒོལ་གཏོང་རྒྱུ་དེ། ས་གནས་ཀྱི་སྔ་དྲོའི་ཆུ་ཚོད་9པ་ནས་ཉིན་གུང་རྒྱབ་ཀྱི་ཆུ་ཚོད་2པ་བར་མཚམས་འཇོག་བྱ་རྒྱུ་ཡིན། དེའི་དམིགས་ཡུལ་གཙོ་བོ་ནི། ཞི་བའི་མི་སེར་ལ་ཤི་རྨས་ཀྱི་གོད་ཆག་མི་འབྱུང་བའི་ཆེད་དུ་ཡིན་ཞེས་གསར་འགོད་པ་ཚོར་འགྲེལ་བརྗོད་བྱས་ཡོད་པ་རེད། པུ་ཏིན་གྱི་བཀའ་བཀོད་དེ་ནི། དེང་སྐབས་སི་རི་ཡ་གཞུང་དང་གཞུང་དེ་ལ་རྒྱབ་སྐྱོར་བྱེད་མཁན་ར་ཤི་ཡའི་དམག་མིས། གྱེན་ལོག་པའི་འོག་ཏུ་ཡོད་པའི་ས་ཁུལ་ཁག་ལ་གནམ་ས་གཉིས་ཐོག་ནས་དྲག་རྒོལ་བྱེད་ཤུགས་སྔར་བས་ཆེ་རུ་བཏང་སྟེ། ཉེས་མེད་ཞི་བའི་མི་སེར་མང་པོ་དམར་བསད་བཏང་དང་གཏོང་བཞིན་པའི་གནས་སྟངས་ཧ་ཅང་ཛ་དྲག་ཡོད་པར་བརྟེན་ནས། རེས་གཟའ་སྤེན་པའི་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱིས། འབྲེལ་ཡོད་དམག་འཐབ་ཤོག་ཁག་ཚང་མས་སི་རི་ཡ་ཁྱོན་ཡོངས་ཀྱི་ནང་དུས་ཡུན་ཉིན་གྲངས་30འི་རིང་ལ་མེ་འཕེན་མཚམས་འཇོག་བྱེད་དགོས་པའི་དགོས་འདུན་ནན་པོ་བཏོན་ནས་ཉིན་གཉིས་སོང་བའི་རྗེས་སུ། ད་རེས་པུ་ཏིན་གྱིས་ཁོང་གི་བཀའ་བཀོད་དེ་བཏང་བ་ཞིག་ཡིན་པ་རེད། གྱེན་ལོག་པའི་ས་ཁུལ་ཁག་གི་ནང་ནས་རྒྱལ་ས་ཌ་མཱ་སི་ཀ་སི་གི་ཉེ་འཁོར་དུ་ཡོད་པའི་ས་གནས་གོ་ཊ་ནི་དྲག་རྒོལ་ཕོག་ཡུལ་གཙོ་བོ་ཞིག་ཏུ་གྱུར་ནས། ཞི་བའི་མི་སེར་ལ་ཤི་རྨས་ཀྱི་གནས་ཚུལ་ཧ་ཅང་མང་པོ་བྱུང་ཡོད་ཅིང་། གཟའ་ཟླ་བའི་ཉིན་ཡང་དེ་གར་འཐབ་འཛིང་བྱེད་མཚམས་མ་ཆད་པར། མཁའ་ཐོག་ནས་གཏོར་རྒོལ་བཏང་སྟེ་མི་གྲངས་10བསད་ཡོད་པའི་སྐོར་གནས་ཚུལ་ཐོན་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་བྱང་ཀོ་རི་ཡ་དང་གྲོས་མོལ་གནང་རྒྱུའི་ཐུགས་འདོད་ཡོད་པ་དང་། འོན་ཀྱང་། དེ་གནས་སྟངས་ཏག་ཏག་ཞིག་འོག་བྱེད་དགོས་ཡོད་པའི་གསལ་བརྗོད་གནང་བ་དང་ཆབས་ཅིག་གལ་ཏེ་བྱང་ཀོ་རི་ཡས་རང་གི་རྡུལ་ཕྲན་གོ་མཚོན་དང་ཆེས་གཏོར་ཚབས་ཅན་གྱི་མེ་ཤུགས་འཕུར་མདེལ་ལས་གཞི་མ་དོར་བ་ཡིན་ན། མི་སུ་ཞིག་གིས་ནམ་ཡང་མ་བསམ་པ་དང་ནམ་ཡང་བསམ་བློ་མ་འཁོར་བའི་ཚེ་སྲོག་ཧ་ཅང་མང་པོ་འཕྲོ་བརླག་འགྲོ་རྒྱུའི་ཉེན་བརྡ་བཏང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་སྲིད་འཛིན་ཏྲམ་ཡིས་རེས་གཟའ་ཟླ་བའི་ཉིན་ཕོ་བྲང་དཀར་པོའི་ནང་ལྷན་འཛོམས་གནང་བའི་ཨ་མི་རི་ཀའི་མངའ་སྡེ་ཁག་གི་སྲིད་སྐྱོང་བ་ཚོར། བྱང་ཀོ་རི་ཡས་ཨ་མི་རི་ཀ་དང་གྲོས་མོལ་བྱ་འདོད་ཡོད་པ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇཱ་ཨི་བརྒྱུད་ཉེ་ཆར་དང་ལེན་བྱས་ཡོད་པའི་སྐོར་གསུངས་པ་དང་ཆབས་ཅིག་བྱང་ཀོ་རི་ཡའི་ཆེས་གཏོར་ཚབས་ཅན་གྱི་གོ་མཚོན་ནས་ཨ་མི་རི་ཀ་དང་ཨ་མི་རི་ཀའི་མཐུན་ཕྱོགས་ཚོར་ཉེན་ཁ་ཡོད་པ་དེ་རྩ་མེད་བཟོ་རྒྱུར་གང་ཞིག་བྱེད་དགོས་ཡོད་པའི་ཁྱབ་བསྒྲགས་གནང་བ་དང་སྦྲགས། སྲིད་འཛིན་ཌོ་ནལ་ཏྲམ་ཡིས་གང་བྱུང་མིན་ང་ཚོས་ལྟ་རྒྱུ་ཡིན་ཅེས་གསུངས་ཡོད་པ་རེད་འདུག་ཁ་སང་གཟའ་ཟླ་བའི་ཉིན་གྱི་ཕོ་བྲང་དཀར་པོའི་གསར་འགོད་ལྷན་ཚོགས་སྐབས་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ས་ར་ཧ་ཀེ་བི་ཡིས། བྱང་ཀོ་རི་ཡ་དང་གྲོས་མོལ་གང་ཞིག་བྱས་པ་ཡིན་ན་དེའི་གྲུབ་འབྲས་དེ་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུ་དེ་ཡིན་པའི་སྐོར་འགྲེལ་བརྗོད་གནང་འདུག་སྲིད་འཛིན་ཏྲམ་དང་བྱང་ཀོ་རི་ཡའི་གསང་བའི་ལས་ཁང་གི་སྤྱི་ཁྱབ་གཉིས་ཀས་གྲོས་མོལ་གནང་རྒྱུའི་འདོད་པ་ཡོད་པའི་སྐོར་བརྡ་སྟོན་གནང་ཡོད་པ་དང་། འོན་ཀྱང་གནད་དོན་གང་ཞིག་གི་སྐོར་ཕྱོགས་གཉིས་ཀས་གྲོས་མོལ་གནང་རྒྱུའི་འདོད་པ་ཡོད་པའི་ཐོག་ད་ལྟ་མོས་མཐུན་གང་ཡང་བྱུང་མེད་པའི་སྐོར་ཉམས་ཞིབ་ལྟེ་གནས་ཕྱི་འབྲེལ་ལྷན་ཚོགས་ནང་ཀོ་རི་ཡའི་གནད་དོན་སྐོར་ཉམས་ཞིབ་པ་རྒན་པ་སྐོར་སི་ནེ་ཏར་ཡིས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག་ ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་མངའ་སྡེ་ཁག་གི་སྤྱི་ཁྱབ་རྣམས་ལ་གྲོས་ཚོགས་ཀྱིས་མོས་མཐུན་བྱས་རུང་མ་བྱས་རུང་གང་ལྟར་ངས་ང་ཚོའི་ཡུལ་འདི་ན་ཆེས་རང་འགུལ་མེ་མདའི་རིགས་རང་འགུལ་འཕྲུལ་མདའ་ལ་སྒྱུར་བྱེད་ཀྱི་ཡོ་བྱད་རིགས་ཚོང་སྒྱུར་བྱེད་མི་ཆོག་པའི་བཀག་སྡོམ་བྱ་རྒྱུའི་བཀའ་བཀོད་གཏོང་རྒྱུ་ཡིན་ཞེས་གསུངས་ཡོད་པའི་གནས་ཚུལ་ཐོན་འདུག་སྔ་ལོའི་ཕྱི་ཟླ་10པར་གྲོང་ཁྱེར་ལཱས་ཝེ་གཱས་ཀྱི་ནང་འཁྲབ་སྟོན་བཏང་མཁན་མི་ཚོགས་ལ་ཉེ་འཁོར་གྱི་མགྲོན་ཁང་ཐོག་བརྩེགས་ཅན་ཞིག་གི་སྒེའུ་ཁུང་གི་ནང་ནས་མི་གཅིག་གིས་མེ་མདའ་བརྒྱབ་སྟེ། མི་གྲངས་50ལྷག་བསད་པ་དང་དེ་བས་མང་བར་རྨས་སྐྱོན་བཏང་བའི་ཚབས་ཆེའི་གནས་ཚུལ་ཞིག་བྱུང་ཡོད་པ། དེ་སྐབས་མེ་མདའ་རྒྱག་མཁན་མི་དེས་དུས་ཚོད་ཐུང་ཐུང་ཞིག་གི་ནང་མདེའུ་གང་མང་མང་རྒྱག་ཐུབ་རྒྱུའི་ཆེད་དུ་རང་གི་མེ་མདའ་ལ་བཟོ་བཅོས་བྱས་ཏེ་རང་འགུལ་འཕྲུལ་མདའ་བཟོས་པར་བརྟེན་ནས་མི་མང་པོ་དེ་ལྟ་བུ་དམར་གསོད་བཏང་ཐུབ་པའི་གནས་ཚུལ་དེ་བྱུང་ཡོད་པ་རེད། བར་ལམ་ཨ་མི་རི་ཀའི་ནང་མང་ཚོགས་འདུ་འཛོམས་བྱ་ཡུལ་དང་སློབ་གྲྭའི་ནང་མེ་མདའ་བརྒྱབ་པའི་གནས་ཚུལ་རིམ་པ་ཞིག་བྱུང་ཡོད་པ་དང་། དེ་འདྲའི་གནས་ཚུལ་བྱུང་གསར་ཤོས་དེ་ནི་གཟའ་འཁོར་གཉིས་ཀྱི་གོང་དུ་ཕ་ལོ་རི་ཌ་མངའ་སྡེའི་ས་གནས་པཱག་ལེན་གྱི་སློབ་གྲྭ་ཞིག་ཏུ་བྱུང་ཡོད་ཅིང་། དེ་གར་སློབ་གྲྭ་དེ་ནས་ཕྱིར་འབུད་བཏང་བའི་ཕྲུ་གུ་ཞིག་གིས་དམག་སར་བེད་སྤྱོད་བྱ་རྒྱུའི་མེ་མདའ་རིང་ཐག་AR-15རྟགས་ཅན་ཞིག་ཁྱེར་ཏེ་སློབ་ཕྲུག་དང་དགེ་ལས་གསུམ་བཅས་ཁྱོན་མི་གྲངས་17བསད་པའི་གནས་ཚུལ་བྱུང་ཡོད་པ་རེད། དེ་འདྲ་སོང་ཙང་གཟའ་ཟླ་བའི་ཉིན་སྲིད་འཛིན་ཁྲོམ་གྱིས་ཕོ་བྲང་དཀར་པོར་མངའ་སྡེ་ཁག་གི་སྤྱི་ཁྱབ་རྣམ་པ་དང་ཐུག་འཕྲད་བྱ་རྒྱུའི་དམིགས་ཡུལ་གཙོ་བོ་དེ་ནི། སློབ་གྲྭའི་ནང་མེ་མདའ་བརྒྱབ་སྟེ་ཕྲུ་གུ་མང་པོ་བསད་རྨས་བཏང་བའི་ཐབས་སྡུག་གི་གནས་ཚུལ་འདི་རིགས་ཡང་བསྐྱར་མི་འབྱུང་སྔོན་འགོག་བྱ་ཕྱོགས་ཀྱི་ཐད་ལ་གྲོས་བསྡུར་གནང་རྒྱུའི་ཆེད་དུ་ཡིན་པ་རེད། སྲིད་འཛིན་གྱིས་དགེ་རྒན་ལ་མེ་མདའ་སྤྲོད་རྒྱུའི་གྲོས་འགོ་ཞིག་བཏོན་ཡོད་པ་དེ་ལ་སློབ་ཕྲུག་དང་དགེ་ལས་ཙམ་མ་ཟད། བདེ་འཇགས་མི་སྣ་ཚོས་ཀྱང་མོས་མཐུན་བྱེད་ཀྱི་མེད་པ་དང་། ཁ་སའི་ཚོགས་འདུར་ཕེབས་པའི་གྲས་ཝ་ཤིང་ཏོན་མངའ་སྡེའི་སྤྱི་ཁྱབ་ཇེ་ཨན་སེ་ལི་ཡིས་དེ་ལ་མོས་མཐུན་གཏན་ནས་མེད་ཅེས་གསུངས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། བྱིས་པའི་གནས་སྐབས་ཨ་མི་རི་ཀར་སླེབས་འབྱོར་བྱུང་བ་ཚོར་ལག་རྟགས་ཕྱིར་འགྱངས་ཞེས་པའམ་དབྱིན་སྐད་དུ་Dreamers བརྗོད་པ་ཚོར་སྲུང་སྐྱོབ་བྱ་རྒྱུའི་ཁྲིམས་ཁང་འོག་མའི་བཀའ་ཁྱབ་དེ་སྲིད་འཛིན་ཀྲམ་འཛིན་སྐྱོང་ཁང་གིས་ཁྲིམས་ས་གོང་མར་བསྐྱར་ཞུ་བྱས་པར། དབུས་ཆེས་མཐོའི་ཁྲིམས་ཁང་གིས་གསན་ཞིབ་གནང་རྒྱུའི་ངོས་ལེན་མ་གནང་བ་དེ་ཡིས། བཟོས་ཡང་ཐོབ་མིན་ལ་མ་ལྟོས་པར་ཁྲིམས་མཐུན་ཡིག་ཆ་མེད་པའི་ཕྱི་མི་གནས་སྤོ་བ་དེ་ཚོ་ཡུལ་ནས་ཕྱིར་འབུད་གཏོང་རྒྱུ་བཀག་འགོག་བྱ་རྒྱུར། གྲོས་ཚོགས་ཀྱི་ཕྱག་ལས་མུ་མཐུད་གནང་དགོས་ཡོད་པ་ཨ་མི་རི་ཀའི་ཁྲིམས་བཟོ་བ་ཚོས་ཁ་སང་གཟའ་ཟླ་བའི་ཉིན་གསུངས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་མངའ་སྡེ་མེན་ནས་ཡིན་པའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སུ་སན་ཀོ་ལིན་སི་ཡིས། དེ་སྔོན་སྲིད་འཛིན་ཨོ་བྷ་མ་འཛིན་སྐྱོང་ཁང་ཐག་གཅོད་བྱས་པའི་ཁྲིམས་གཞི་དེ་སྲིད་འཛིན་ཌོ་ནལ་ཀྲམ་འཛིན་སྐྱོང་ཁང་གིས་མེད་པ་བཟོ་རྒྱུའི་གནད་དོན་དང་འབྲེལ་བའི་ཁྲིམས་ཁང་ནང་རྩོད་ལེན་ཇི་འདྲ་བྱུང་མིན་སྐོར་མུ་མཐུད་ལྟ་རྒྱུ་བསྡད་ཡོད་པ་དང་། དབུས་ཆེས་མཐོའི་ཁྲིམས་ཁང་གི་ཐག་གཅོད་དེ་ཡིས་སྤྱི་ཟླ་3པའི་ཚེས་5འི་དུས་བཀག་གི་དཀའ་ངལ་དེ་སེལ་རྒྱུ་ཡིན་པ་དང་། འོན་ཀྱང་མཐའ་མ་ཁོང་ཚོ་ཨ་མི་རི་ཀ་ནས་ཕྱིར་འབུད་གཏོང་རྒྱུའི་ཉེན་ཁ་ཡོད་སྲིད་པའི་དཀའ་རྙོག་དེ་སེལ་མེད་པའི་སྐོར། གྲོས་ཚོགས་འཐུས་མི་སུ་སན་ཀོ་ལིན་སི་ཡིས་འགྲེལ་བརྗོད་གནང་འདུག། ཉེ་བའི་བདུན་ཕྲག་ནང་མངའ་སྡེ་ཀ་ལི་ཧྥོར་ནི་ཡ་དང་ནིའུ་ཡོག་ནང་དབུས་ཁྲིམས་དཔོན་ཚོས་ཕྱི་ཟླ་3པའི་ཚེས་5ཉིན་དུས་ཚོད་རྫོགས་རྒྱུ་ཡིན་པ་སྲིད་འཛིན་ཀྲམ་གྱི་ཐག་གཅོད་དེར་མོས་མཐུན་མེད་པའི་ཁྲིམས་ཀྱི་བཀའ་རྒྱ་བཏང་ཡོད་པ་དང་། གོང་ཞུས་བྱིས་པའི་སྐབས་ཨ་མི་རི་ཀར་སླེབས་འབྱོར་བྱུང་བ་སོགས་ལག་བསྟར་ཕྱིར་འགྱངས་ཟེར་བའི་ཁྲིམས་ཀྱི་གནས་བབ་སེལ་རྒྱུར། གྲོས་ཚོགས་ནས་ད་བར་གཏན་འཇགས་ཀྱི་ཐབས་ལམ་གཏན་འབེབས་གནང་མེད་པའི་གནས་ཚུལ་ཐོན་འདུག། པར་ཤི་ཡ་མཚོ་ཁུག་ཏུ་ཆགས་པའི་ཁ་ཆེའི་རྒྱལ་ཁབ་United Arab Emirates གྱི་གྲོང་ཁྱེར་དུ་བྷའི་ཡི་ཉེན་རྟོག་པ་ཚོས་གཟའ་ཟླ་བའི་ཉིན་གསལ་བསྒྲགས་ཤིག་སྤེལ་ཏེ། རྒྱ་གར་གྱི་བོ་ལི་ཝུཌ་གློག་བརྙན་འཁྲབ་མཁན་སྐད་གྲགས་ཅན་ཤྲི་དེ་བི་ཀ་པུར་གྲོངས་རྐྱེན་གཙོ་བོ་ནི་ཆུ་བསུབ་ཐེབས་པའི་རྐྱེན་གྱིས་རེད་འདུག་ཅེས་བརྗོད་ཡོད་པ་དང་། དེའི་གོང་ལ་ཁོང་སྙིང་གི་ཁྲག་རྩ་འགག་སྟེ་འཆི་སྐྱོན་བྱུང་བ་ཡིན་པའི་གནས་ཚུལ་ཐོན་ཡོད་པ་རེད། དུ་བྷའི་གྲོང་ཁྱེར་གྱི་ཉེན་རྟོག་ལས་ཁང་གིས་ཊུ་ཝི་ཊར་དྲ་རྒྱའི་ཐོག་སྤེལ་བའི་གསལ་བསྒྲགས་དེའི་ནང་མུ་མཐུད་དེ། ཕུང་པོ་ལ་བརྟག་དཔྱད་དང་ཞིབ་འཇུག་གཟབ་ནན་བྱས་པའི་གྲུབ་འབྲས་ལ་གཞིགས་ན། རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་ལྕམ་ཤྲི་དེ་བི་མགྲོན་ཁང་ནང་ཡོད་པའི་གཟུགས་པོ་འཁྲུ་སའི་ཁྲུས་གཞོང་གི་ནང་ཡོད་པའི་སྐབས། དྲན་མེད་དུ་གྱུར་བའི་རྗེས་ཆུ་བསུབ་ཐེབས་ཏེ་གྲོངས་འདུག་ཅེས་བརྗོད་པ་དང་འབྲེལ། ད་ཆ་ཁོང་གི་གྱོད་གཞི་དེ་གཞུང་གི་གྱོད་འཛུགས་ཁྲིམས་རྩོད་པར་རྩིས་སྤྲོད་བྱས་པ་ཡིན་ཞེས་བརྗོད་ཡོད་པ་རེད། བགྲང་བྱ་54ལ་སོན་པ་ཤྲི་དེ་བི་དུ་བྷའི་ནང་རང་གི་ཚ་བོའི་གཉེན་སྒྲིག་དགའ་སྟོན་ལ་ཞུགས་རྒྱུའི་ཆེད་དུ་དེ་གར་བསྐྱོད་པ་ཞིག་ཡིན་པ་དང་། དེ་ནས་རེས་གཟའ་སྤེན་པའི་མཚན་མོ་ཁོང་གྲོངས་པའི་གནས་ཚུལ་ཐོན་ཡོད་པ་རེད། ཤྲི་དེ་བི་དེ་ཉིད་ནི་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་སྐད་གྲགས་ཧ་ཅང་ཆེ་བའི་གྲས་ཤིག་ཡིན་པ་དང་། 1980 གྲངས་དང་90 གྲངས་ཀྱི་ནང་ཁོང་གི་གློག་བརྙན་སྐད་གྲགས་ཅན་ཅཱན་དི་ནི་དང་། ལམ་ཧེ། མི་སི་ཊར་ཨིན་ཌི་ཡ། དེ་བཞིན་ནཱ་གིན་བཅས་ཀྱི་ནང་འཁྲབ་ཡོད་ཅིང་། ཁོང་གིས་ལོ་ན་ཆུང་དུས་ནས་གློག་བརྙན་འཁྲབ་འགོ་ཚུགས་ཏེ། ཁྱོན་གློག་བརྙན་300ལྷག་ཙམ་ཞིག་གི་ནང་ཐོན་ཡོད་པ་རེད། ཁོང་གི་ཕུང་པོ་གཟའ་ཟླ་བའི་ཉིན་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་ལ་གནམ་གྲུའི་ནང་འབྱོར་ཡོད་པ་དང་། དེ་གར་ཁོང་ལ་དགའ་མོས་བྱེད་མཁན་ཧ་ཅང་མང་པོ་ཁོང་གི་སྡོད་ཁྱིམ་གྱི་གཡས་གཡོན་དུ་འདུ་འཛོམས་བྱས་ཡོད་ཅིང་། རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་མང་པོས་ཤྲི་དེ་བི་ད་རེས་གློ་བུར་དུ་གྲོངས་པའི་གནས་ཚུལ་བྱུང་བར་སེམས་སྡུག་ཧ་ཅང་ཆེན་པོ་བྱུང་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། ཆོས་ལ་སྐུར་འདེབས་བྱས་པ་ཞིག་ལ་དོགས་པ་བྱས་པའི་ཡེ་ཤུའི་ཆོས་དད་པ་ཞིག་གིས་དོ་དམ་བཀག་སྐྱིལ་ཁང་ནང་སྡུག་སྦྱོང་མནར་གཅོད་ནས་གྲོལ་རྒྱུར། ཐོག་བརྩེགས་བཞི་ཡོད་པའི་ཁང་ཆེན་ཞིག་ནས་མཆོངས་པའི་རྐྱེན་ཚབས་ཆེའི་རྨས་སྐྱོན་ཕོག་ཡོད་པ་དེའི་སྐོར། པ་ཀི་སི་ཐན་གྱི་དབང་འཛིན་པ་ཚོས་ཞིབ་འཇུག་བྱ་བཞིན་ཡོད་པའི་གནས་ཚུལ་ཐོན་འདུག། མིང་ལ་ས་ཇིད་མ་སི་ཟེར་བའི་མི་དེ་ཉེ་ཆར་རེས་གཟའ་པ་སངས་ཉིན་བྱུང་བའི་དོན་རྐྱེན་གྱིས་གྲོང་ཁྱེར་ལ་ཧོར་གྱི་སྨན་ཁང་ཞིག་ནང་རྐང་པ་དང་འགྲམ་པར་ཆག་སྐྱོན་བྱུང་བའི་ནད་དྲག་སྐྱེད་འབྱུང་བཞིན་ཡོད་པ་དཔོན་རིགས་དང་ཨེམ་ཆི་ཚོས་འགྲེལ་བརྗོད་གནང་འདུག། སྤྱི་ཚོགས་དྲ་ལམ་ངོ་དེབ་ཐོག་ཁ་ཆེ་ཆོས་ལུགས་ལ་སྐྱོན་བརྗོད་དང་དམའ་འབེབས་ཀྱི་གནས་ཚུལ་བཀོད་འཇོག་ཡོད་པའི་ཉེས་འཛུགས་ཐོག་མ་སི་དང་ཁོ་པའི་རྩ་བོ་ཞིག་བཀག་སྐྱིལ་ཁང་ནང་དོ་དམ་བྱས་ཡོད་པ་དང་། ཁང་ཆེན་གྱི་ཐོག་བརྩེགས་བཞི་པ་ནས་མ་སི་མཆོངས་པའི་སྐབས་ཡུལ་གྱི་དབུས་ཞིབ་འཇུག་ལས་ཁང་གིས་ཤར་ཕྱོགས་ས་ཁུལ་ནང་ཡོད་པའི་རང་གི་ལས་ཁུངས་ཨ་མ་ནང་གློག་ལམ་དྲ་སྦྲེལ་གྱི་ཆེད་ལས་པ་ཚོས་གནད་དོན་དེ་ཞིབ་འཇུག་གནང་བཞིན་ཡོད་པ་རེད་འདུག། མི་དེར་སུ་ཞིག་གིས་ལག་པ་འཆང་ཡང་མེད་པའི་སྐོར་བརྗོད་དེ། མི་དེར་ཚུལ་མིན་དང་སྡུག་སྦྱོང་མནར་གཅོད་བཏང་གི་ཡོད་པའི་ཉེས་འཛུགས་དེར། པ་ཀི་སི་ཐན་གྱི་དབུས་ཞིབ་འཇུག་ལས་ཁང་གི་དཔོན་རིགས་ཚོས་དགག་བྱ་བྱས་ཡོད་པ་དང་། ཉེན་རྟོག་པས་བརྗོད་ཡག་ལ་བརྟག་དཔྱད་ཆེད་ཁོ་པའི་ལག་འཁྱེར་ཁ་པར་ཁ་ཕྱེ་དགོས་པའི་སྐོར་བཤད་པའི་རྗེས། མ་སིས་ཞེད་སྣང་བྱས་ཡོད་པ་ཉེན་རྟོག་པས་ནན་བརྗོད་བྱས་འདུག། གོང་ཞུས་ཀྱི་དོན་རྐྱེན་དེར་པ་ཀི་སི་ཐན་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་དང་ལས་འགུལ་དོན་གཉེར་བ་བཅུ་ཕྲག་མང་པོས་རེས་གཟའ་ཟླ་བའི་ཉིན་ཁ་རྡུང་སྐྱོན་བརྗོད་ཤུགས་ཆེ་བྱས་པའི་ཐུན་མོང་གི་སྤྱི་བསྒྲགས་ཤིག་སྤེལ་ཡོད་པ་དང་། ཆེས་གདུག་རྩུབ་ཅན་གྱི་སྐུར་འདེབས་ཁྲིམས་གཞི་དེ་དམིགས་བཀར་དུ་ཡེ་ཤུ་པ་དང་གཞན་ཡང་གྲངས་ཉུང་ཆོས་ལུགས་པ་ཚོའི་ཐོག་ཚུལ་མིན་བེད་སྤྱོད་བཏང་གི་ཡོད་པའི་བློ་འཚབ་ཆེན་པོ་ཡོད་པ་རེད། ཨི་ཊ་ལིའི་རྒྱལ་ས་རོམ་གྱི་གྲོང་མི་རྣམས་རེས་གཟའ་ཟླ་བའི་སྔ་དྲོ་ཡར་ལངས་པའི་སྐབས། གྲོང་ཁྱེར་དེ་དང་དེའི་ནང་གི་གྲགས་ཆེ་བའི་དྲན་རྟེན་ཁང་ཚང་མ་གངས་ཀྱིས་ཁེབས་པ་མཐོང་ཡོད་པ་དེ་ནི་ལོ་6་གི་རྗེས་སུ་བྱུང་བ་ཐོག་མ་དེ་ཡིན་པའི་གནས་ཚུལ་ཐོན་འདུག། མེ་ཌི་ཊེ་རེ་ནི་ཡན་རྒྱ་མཚོའི་རྒྱུད་དུ་སྤྱིར་བཏང་གནམ་གཤིས་དྲོ་བོ་ཡོད་པར་བརྟེན་ནས། རོམ་གྲོང་ཁྱེར་གྱི་ནང་ཁ་བ་བབས་པའི་གནས་ཚུལ་ནི་ནམ་རྒྱུན་མཐོང་དཀོན་པ་ཞིག་ཡིན་པ་དང་། དེ་འདྲ་ཡིན་པའི་ཆ་ནས་དེ་གར་ཁ་བ་སེན་ཊི་མི་ཊར་ཁ་ཤས་ཤིག་ལས་མ་བརྒྱབ་པ་ཡིན་ན་ཡང་། འགྲིམ་འགྲུལ་ཚང་མ་འགག་པ་དང་། སློབ་གྲྭ་སྒོ་རྒྱག་དགོས་བྱུང་བ་བཅས་ཀྱི་གནས་ཚུལ་ཡོང་གི་ཡོད་པ་རེད། ད་རེས་ཨི་ཊ་ལི་གཞུང་གི་འབྲེལ་ཡོད་ལས་ཁང་གིས་ཁ་བས་ཁེབས་པའི་རོམ་གྲོང་ཁྱེར་གྱི་སྲང་ལམ་ཁག་བཤང་མཁན་དམག་མི་བཏང་བ་དང་། མེ་འཁོར་བབས་ཚུགས་སུ་ལུས་པའི་འགྲུལ་པ་རྣམས་ལ་རོགས་རམ་བྱེད་མཁན་དང་བླངས་པ་དགོས་པའི་གསལ་བསྒྲགས་བཅས་བྱས་ཡོད་འདུག། དེ་བཞིན་གྲོང་ཁྱེར་དེའི་གནམ་ཐང་སྒོ་རྒྱག་དགོས་བྱུང་བ་བཅས་ཀྱི་གནས་ཚུལ་བྱུང་ཡོད་པ་རེད། དབྱིན་ཡུལ་གྱི་གྲོང་ཁྱེར་ལི་ཀི་སི་ཊར་ནང་འབར་གས་ཀྱི་དོན་རྐྱེན་བྱུང་བའི་ནང་མ་མཐའ་མི་བཞི་ལ་སྲོག་སྐྱོན་དང་གཞན་བཞི་ལ་རྨས་སྐྱོན་བཟོས་ཏེ། སྨན་ཁང་ནང་བསྟེན་གཏུགས་དང་དེ་བཞིན་ཉེ་འཁོར་ཚོང་ཁང་དང་སྡོད་ཁང་ཞིག་ལ་གནོད་སྐྱོན་བཟོས་ཡོད་པའི་གནས་ཚུལ་ཐོན་འདུག། འབར་གས་ཀྱི་རྒྱུ་རྐྱེན་གང་ཡིན་ད་ལྟ་ཞིབ་འཇུག་བྱ་བཞིན་ཡོད་པ་དང་། འོན་ཀྱང་འབར་གཏོར་དེ་འཇིགས་སྐུལ་དྲག་སྤྱོད་རིང་ལུགས་དང་འབྲེལ་བ་ཡོད་པའི་བརྡ་མཚོན་གང་ཡང་མེད་པ་ཉེན་རྟོག་སྐོར་ཇག་པས་འགྲེལ་བརྗོད་གནང་འདུག། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཐེ་བའི་གཞུང་འབྲེལ་མ་ཡིན་པའི་འཛམ་གླིང་གི་ཚོགས་སྡེ་ཁག་གིས་འདེམས་སྒྲུག་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁོངས་རྒྱལ་ཁབ་འགའ་ཞིག་ལ་གནས་འཕྲིན་ཞིག་ཕུལ་ཡོད་པ་དེའི་ནང་། རྒྱ་ནག་གཞུང་གིས་གཏམ་བརྗོད་རང་དབང་ལ་རྩིས་མེད་གཏོང་གི་ཡོད་པ་དང་། དྲང་བདེན་གྱི་ཐོག་ནས་ཁྲིམས་བཤེར་བྱེད་ཀྱི་མེད་པ་སོགས་ཁས་ལེན་བྱེད་ཐབས་མེད་པའི་བྱ་སྤྱོད་ངན་པ་མང་དག་ཅིག་ལག་བསྟར་བྱེད་ཀྱི་ཡོད་པ་དེ་དག་སྲུང་སྐྱོབ་བྱེད་དགོས་པའི་འབོད་སྐུལ་ཞུས་པའི་གནས་ཚུལ་ཞིག་གསན་རོགས་གནང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཐེ་བའི་གཞུང་འབྲེལ་མ་ཡིན་པའི་འཛམ་གླིང་གི་ཚོགས་སྡེ་ཁག་གིས་འདེམས་སྒྲུག་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁོངས་རྒྱལ་ཁབ་འགའ་ཞིག་ལ་གནས་འཕྲིན་ཞིག་ཕུལ་ཡོད་པ་དེའི་ནང་། རྒྱ་ནག་གཞུང་གིས་གཏམ་བརྗོད་རང་དབང་ལ་རྩིས་མེད་གཏོང་གི་ཡོད་པ་དང་། དྲང་བདེན་གྱི་ཐོག་ནས་ཁྲིམས་བཤེར་བྱེད་ཀྱི་མེད་པ། མི་གར་སོང་ཆ་མེད་དུ་གྱུར་དུ་འཇུག་གི་ཡོད་པ། དེ་བཞིན་གཞུང་དང་ཆབ་སྲིད་ཀྱི་ཐད་ལྟ་སྤྱོད་མི་མཐུན་པ་རྣམས་རང་སྣང་གང་དྲན་གྱི་སྒོ་ནས་དོ་དམ་བྱས་པ་སོགས། འབྱུང་འགྱུར་འཛམ་གླིང་སའི་གོ་ལ་འདིའི་སྣེ་ཁྲིད་བྱེད་མཁན་ཞིག་ཆགས་རྒྱུའི་རེ་བ་བྱེད་མཁན་གྱི་རྒྱལ་ཁབ་རྒྱ་ནག་ལྟ་བུ་ཞིག་གིས་ཁས་ལེན་བྱ་ཐབས་བྲལ་བའི་བྱ་སྤྱོད་ངན་པ་དེ་འདྲ་ལག་བསྟར་བྱེད་ཀྱི་ཡོད་པ་དེ་དག་ངེས་པར་དུ་འགོག་ཐབས་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། དེ་ཡང་གོང་ཞུས་གནས་འཕྲིན་དེའི་ནང་གཙོ་བོ་སྲུང་སྐྱོབ་བྱ་རྒྱུའི་གནད་དོན་ཁག་ལྔའི་སྐོར་འཁོད་ཡོད་པའི་ཁོངས་སུ། བོད་ཀྱི་སྐད་ཡིག་སྲུང་སྐྱོབ་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ཐེ་བའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དོན་གཉེར་བའི་ཁྲིམས་རྩོད་ཁག་ཅིག་བཅས་ལ། སྲིད་འཛིན་ཞི་ཅིན་ཕིང་རྒྱ་ནག་གི་འགོ་ཁྲིད་ཆགས་པ་ནས་བཟུང་དམ་དྲག་བྱེད་ཤུགས་ཆེ་རུ་ཕྱིན་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་20་མིན་ཙམ་ཞིག་གིས་འདེམས་སྒྲུག་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁོངས་རྒྱལ་ཁབ་ཁག་ཅིག་ལ། རེས་གཟའ་ཟླ་བའི་ཉིན་ནས་འགོ་འཛུགས་བྱས་པའི་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་ལོ་རེའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཀྱི་སྐབས། རྒྱ་ནག་གཞུང་གིས་ཡུལ་དེའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏོང་རྒྱུའི་ཚབ་ལ་མར་རྒྱབ་བཤིག་བརྒྱབ་སྟེ། ཇེ་ཞན་ཇེ་སྡུག་ཏུ་ཕྱིན་ཡོད་པའི་བྱ་སྤྱོད་ལ་ཡོངས་གྲགས་ཀྱི་ཐོག་ནས་སྐྱོན་བརྗོད་དང་སྦྲགས། བྱ་ཐབས་ནན་པོ་ཞིག་ལག་བསྟར་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ན་ནིང་ཕྱི་ལོ་2017་ལོའི་སྤྱི་ཟླ་7་པའི་ནང་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་རྒྱ་རིགས་སྐུ་ཞབས་ལིའུ་ཞའོ་པའོ་འདས་གྲོངས་སུ་གྱུར་བ་ནས་བཟུང་། ཁོང་གི་བཟའ་ཟླ་ལིའུ་ཞི་ཡ་བཀག་སྐྱིལ་བྱས་ནས་བཞག་ཡོད་པའི་གནད་དོན་དང་། ཡང་ཕྱི་ལོ་2015་ལོའི་སྤྱི་ཟླ་7་པ་ནས་བཟུང་མི་གཞན་དང་འབྲེལ་བ་གཅིག་ཀྱང་བྱེད་ས་མེད་པ་བཟོས་པའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བའི་ཁྲིམས་རྩོད་པ་ཝང་ཆིན་ཁྲང་གི་གནད་དོན། དེ་བཞིན་ཕྱི་ལོ་2015་ལོའི་སྤྱི་ཟླ་10་པའི་ནང་སུའེ་ཏེན་གྱི་མི་སེར་རྒྱ་རིགས་ཀུའེ་མིན་ཧའེ་ཐའི་ལེན་ནང་གར་སོང་ཆ་མེད་དུ་གྱུར་བ་ནས་བཟུང་ཁོང་རྒྱ་ནག་གི་ནང་དོ་དམ་བྱས་ནས་བཞག་ཡོད་པའི་གནད་དོན། དེ་བཞིན་བོད་མི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་རང་མི་རིགས་ཀྱི་རིག་གཞུང་དང་ཤེས་ཡོན་གྱི་ཐོབ་ཐང་རྩོད་ལེན་བྱ་ཐབས་བྱས་པ་ཙམ་གྱིས་ཁོང་ལ་ཁ་བྲལ་གྱི་ལས་འགུལ་སྤེལ་ཡོད་པའི་ཉེས་འཛུགས་བྱས་ཏེ། ལོ་2་ལྷག་ཙམ་ཞིག་དོ་དམ་བྱས་ཡོད་ཅིང་། ཉེ་དུས་བཀྲ་ཤིས་དབང་ཕྱུག་ལགས་སུ་དྲང་བདེན་དང་ཕྱི་གསལ་ནང་གསལ་གཏན་ནས་མེད་པའི་ཁྲིམས་བཤེར་ཞིག་བྱས་ཡོད་ཀྱང་། མཇུག་ལ་བཅད་ཁྲ་སོགས་གང་ཡང་མ་བཏང་བར་ཁོང་དོ་དམ་མུ་མཐུད་ནས་བྱས་ཏེ་བཞག་ཡོད་པ་རེད། དེ་དང་ཕྱོགས་མཚུངས་ཉེ་ཆར་ཕྱི་ལོ་2018་ལོའི་སྤྱི་ཟླ་དང་པོའི་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཁྲིམས་རྩོད་པ་གནད་ཡོད་ཡུ་ཝེན་ཤེང་གིས་ཁྲིམས་རྩོད་པའི་ལག་འཁྱེར་འཕྲོག་སྟེ་ཁྲིམས་རྩོད་པའི་གོ་གནས་མེད་པར་བཟོས་ཡོད་པ་དང་། དེ་རྗེས་ཁོང་ཡང་དོ་དམ་བྱས་ནས་བཞག་ཡོད་པ་རེད། ཉེ་ཆར་སྤྱི་ཟླ་2་པའི་ཚེས་21་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་ལས་མཁས་པ་ཁག་ཅིག་གིས་བོད་མི་བཀྲ་ཤིས་དབང་ཕྱུག་ལགས་ཀྱི་མཚན་ཐོག་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་དང་། དེའི་སྐབས་འཚེ་མེད་ཞི་བའི་སྒོ་ནས་བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དར་སྤེལ་གཏོང་ཐབས་བྱས་པའི་ལས་དོན་དེ་རྒྱ་ནག་གཞུང་གིས་ཁྲིམས་འགལ་ཞིག་ལ་ངོས་འཛིན་བྱས་པ་ནི་ཧ་ཅང་གི་མ་འོས་མ་འཚམས་པ་ཞིག་ཡིན་པའི་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁོངས་རྒྱལ་ཁབ་ཁག་ཅིག་ལ་ཕུལ་བའི་གནས་འཕྲིན་དེའི་ནང་། རྒྱ་ནག་གཙོ་བོར་གྱུར་བའི་རྒྱ་ནག་གི་མངའ་འོག་ཏུ་ཡོད་པའི་བོད་དང་ཤིན་ཅང་སོགས་ཀྱི་ནང་གོང་ཞུས་དཔེ་མཚོན་ཁག་ལྔ་ཞུས་པ་དེ་ལྟ་བུའི་གནས་ཚུལ་བརྒྱ་ཕྲག་མང་པོ་བྱུང་ཡོད་ཅིང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཡུལ་དེའི་སྲིད་འཛིན་གྱི་ལས་འགན་བཟུང་བ་ནས་བཟུང་། རྒྱ་ནག་གི་ཁྲིམས་རྩོད་པ་ཐེ་བའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དོན་གཉེར་བ་རྣམས་ལ་ཧ་ཅང་གདུག་རྩུབ་ཆེ་བའི་དྲག་གནོན་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་རེད། ཕྱི་ལོ་2016་ལོའི་སྤྱི་ཟླ་3་པའི་ནང་ཨ་མི་རི་ཀས་སྣེ་ཁྲིད་པའི་འཛམ་གླིང་གི་རྒྱལ་ཁབ་12་ཀྱིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐ་ཞན་ཡོད་པའི་སྐོར་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་མཉམ་འབྲེལ་སྤྱི་བསྒྲགས་ཤིག་སྤེལ་ཡོད་པ་དང་། ན་ནིང་ཕྱི་ལོ་2017་ལོའི་སྤྱི་ཟླ་11་པའི་ནང་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་19་པའི་ཐོག་རྒྱ་ནག་གཞུང་གི་དབང་ཆ་ཡོངས་རྫོགས་སྲིད་འཛིན་ཞི་ཅིན་ཕིང་གི་ལག་ཏུ་སླེབས་པར་བརྟེན། འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་ཞུ་མཁན་གྱི་འཛམ་གླིང་གི་རྒྱལ་ཁབ་ཚོས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐ་ཞན་ཡོད་པའི་སྐྱོན་བརྗོད་ཀྱི་སྤྱི་བསྒྲགས་ཤིག་བསྐྱར་དུ་སྤེལ་རྒྱུའི་དུས་ཚོད་ཧ་ཅང་རན་པོ་ཞིག་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། ད་དུང་གནས་འཕྲིན་དེའི་ནང་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་གིས་རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣ་ཚོས་རང་སྣང་གང་དྲན་གྱི་སྒོ་ནས་མི་སྒེར་པ་གང་བྱུང་དོ་དམ་བྱས་པ་དེ་དག་གང་མགྱོགས་གློད་གྲོལ་གཏོང་དགོས་པ་དང་། དེ་བཞིན་དམིགས་བསལ་གྱིས་བོད་མི་རིགས་དང་ཡུ་གུར་མི་རིགས་གནས་སྡོད་བྱ་ཡུལ་ཁག་ཏུ་གསང་བའི་པར་ཆས་མང་པོ་བཙུགས་པ་སོགས་རྒྱ་ནག་གཞུང་གིས་ཧ་ཅང་གི་དམ་དྲག་ཆེན་པོའི་སྲིད་བྱུས་འཛིན་གྱི་ཡོད་པའི་སྐྱོན་བརྗོད་དང་འབྲེལ། དཀའ་ངལ་དེ་རིགས་ངེས་པར་དུ་སེལ་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་ནང་མི་མང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་ཚབས་ཆེ་བཏང་དང་གཏོང་མུས་ཡིན་པའི་སྐོར། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ལོ་རེའི་སྙན་ཐོའི་ནང་གསལ་ཡོད་པའི་ནང་དོན་ཐད། པད་མ་བདེ་ཆེན་ལགས་ཀྱིས་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དྲུང་འཕར་ཀུན་དགའ་བཀྲ་ཤིས་ལགས་སུ་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། ཀུན་དགའ་བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། པད་མ་བདེ་ཆེན་ལགས། ཐུགས་རྗེ་གནང་། ད་ཕྱི་ཟླ་2་པ་འདིའི་ཚེས་26་འཁོད་པའི་གི་ཨ་ནི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་འགོག་སྲུང་ཅེས་པའི་ད་ཚོགས་པ་འདི་དང་། ད་ཚོགས་པ་འདི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་དང་ཐོབ་ཐང་ཚོགས་པ་མང་པོ་ཅིག་དང་མཉམ་འབྲེལ་གྱི་ཐོག་ནས་རེད་ཤག་བྱས་ཙང་ཁོང་ཚོས་2017་ལོའི་གི་ཨ་ནི་རྒྱ་ནག་ནང་གི་ད་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཟེར་ཅིག་ཏིག་བཀོད་ཤག་གཙོ་བོ་ད་རྒྱ་ནག་རང་ཡིན་གྱི་རེད་དེ། ཡིན་ནའི་འདིའི་ནང་ལ་ཡ་ད་གནས་སྟངས་ཀྱི་ཆ་ནས་ཨ་ནི་བོད་དེ་ཚུད་དེ་ངས་རེ་བ་ཞིག་མཐོང་གི་འདུག་བྱས་ཙང་ ཀུན་དགའ་བཀྲ་ཤིས་ལགས། ཐོག་མར་དེ་ལ་ཡ་ད་ད་ལོ་བཏོན་པའི་གི་སྙན་ཐོ་འདིའི་ནང་ལ་གཙོ་བོ་ག་རེ་ག་རེ་འདྲ་བོ་གསལ་ཡོད་རེད། ད་སྤྱིར་བཏང་དེ་འདྲའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་རྒྱ་ནག་གི་སྙན་ཐོ་ཟེར་དུས་ད་འགྲོ་བ་མིའི་ཐོབ་ཐང་གི་བོད་ཀྱི་སྙན་ཐོ་ཟེར་དུས་ད་གང་ལྟར་ཆབ་སྲིད་ཀྱི་གནས་སྟངས་ཆ་ནས་ཚོགས་པ་ཚང་མས་ལོགས་ཀ་གི་སྟོན་གྱི་ཡོད་མ་རེད། གཞུང་ཡིན་ནའི་ལས། རྒྱ་ནག་ཟེར་ལབ་ཡོང་དུས་འདིའི་ནང་ལ་ཡ་བོད་ཀྱི་གནད་དོན་འདི་ཁོ་ཚོས་རང་བཞིན་གྱི་ལབ་ཡོང་དུས་བོད་ཀྱི་གནད་དོན་འདིའི་ཐོག་ལ་ཡ་ག་སོགས་རེད། རྒྱལ་སྤྱིའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་མེད་པ་འདི་ལ་ཡ་ཐུགས་སྣང་གནང་གི་ཡོད་པ་དེ་ད་སྙན་ཐོ་འདི་གཅིག་པོ་མ་རེད། སྙན་ཐོ་འདྲ་མི་འདྲ་མང་པོའི་ནང་ལ་ཡ་གསལ་གྱི་ཡོད་རེད། ད་ད་རེས་ཀྱི་སྙན་ཐོ་འདི་སུ་འདྲ་ཞིག་ཡིན་པ་ཡིན་ད་ཁོ་ཚོས་གཙོ་བོ་འདི་འདི་ནང་ལ་ཡ་ད་གཙོ་བོ་བྱེད་ས་ར་འདི་ག་རེ་ཟེར་2018ཀྱི་ད་ཟླ་བ་གཉིས་པའི་ནང་ལ་བཏོན་ཡོང་དུས་སྙན་ཐོ་ག་རེ་བྱེད་དགོས་རེད་ཟེར་ན་འདས་མ་ཐག་པའི་ལོ་དེ་2017གྱི་ལོ་དེ་བྱེད་ཀྱི་ཡོད་རེད། དེ་ཡིན་དུས་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་2017གྱི་ནང་ལོགས་ལ་ཡ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་རེད། ད་ག་ནང་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་འདི་གས་དེ་ཡག་པོ་ཡོད་རེད་ཟེར་ཏེ་སྙན་ཐོ་འདི་གའི་ནང་ལ་གསལ་གྱི་ཡོད་མ་རེད། ད་འདི་ནང་ནས་གཙོ་བོ་གཅིག་ག་རེ་ཟེར་ན་རྒྱ་ནག་ནང་ལོགས་ལ་ཡོད་པའི་ལྟ་བ། ད་རྒྱ་ནག་ནང་ལོགས་རང་ཆ་བཞག་པ་ཡིན་ན་གཞུང་ཕྱོགས་དང་ལྟ་བ་ཐ་དད་འཛིན་མཁན་མི་ཅིག་ཡོད་རེད་པ། དཔེར་ན་ད་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ། དམངས་གཙོ་དོན་གཉེར་བ། ལྷག་པར་དུ་ག་རེ་ཟེར་ན། འདི་709ཟེར་གྱི་ཀེ་སི་ཅིག་ཡོད་རེད། ད་དེའི་ནང་ལོགས་ཆ་བཞག་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་བྱེད་མཁན་གྱི་ཁྲིམས་རྩོད་པ་མང་པོ་ཞེ་པོ་ཅིག་ཁོ་ཚོས་བཙོན་ཁང་ལ་བཅུག་ཡོད་རེད། ཁ་ཤས་ལ་ཡང་ལོ་ཚད་བཟོས་ཡོད། ད་འདི་འདྲའི་ཐོག་ལ་ཡང་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་འདུག་རྒྱ་ནག་གཞུང་དང་ལྟ་ཕྱོགས་མ་འདྲ་བའི་ད་སྐད་ཆ་བཤད་མཁན་ཅིག་འདྲ་ཅིག་མཐོང་བ་ཡིན་ན་འདི་ནང་ལ་ཡང་རྒྱ་ནག་གཞུང་གིས་འདས་པའི་2017ནང་ལ་ཡང་རྡོག་རོལ་མང་པོ་བཏང་ཡོད་རེད། ད་ནང་ལ་བོད་ནང་གི་གནས་ཚུལ་ལ་ཡང་ཆ་བཞག་པ་ཡིན་ནའི་ལས་བོད་ནང་ལོགས་ལ་ཡང་ཅིག་ཆོས་དད་ཀྱི་རང་དབང་རེད། ད་ག་ནང་ལྟར་རང་ལུས་མེར་སྲེག་མང་པོ་ཡོད་པ་དེ་ཚོའི་ཐོག་ནས་ག་རེ་ཟེར་ན་འགྲོ་བ་མིའི་ཐོབ་ཐང་དེ་གསལ་པོ་ཅིག་དེ་ནང་ལ་ཡང་ད་ག་འདྲ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་པ་དེ་ད་སྙན་ཐོ་དེ་ནང་ལ་ཡང་གསལ་པོ་ཅིག་བསྟན་གྱི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲས་ཀྱི་ལྟ་ཕྱོགས་དང་བསམ་ཚུལ་མ་འདྲ་བ་ཡོད་པ་དེ་གས་ལ་ཡང་གཞུང་ནས་དམ་པོ་བྱས་ཡོད་པའི་སྐབས་དེ་ལ་སྐད་ཆ་བཤད་པ་ཡིན་ནའི་ལས་ཨ་ནི་ཐབས་ལམ་སྣ་ཚོགས་ཐོག་ནས་འགོག་རྐྱེན་བྱས་བྱས་ཨ་ནི་སྐད་བཤད་ས་མི་འདུག་ད་དཔེ་ཆ་བཞག་ན་ཁ་པར་ལྐོག་ཉན་བྱེད་ཡ། ཨ་ནི་ཕར་ཚུར་སྤུན་ཀྱག་རེད་གྲོགས་པོ་གྲོགས་མོས་ཡི་གེ་བཏང་བ་ཡིན་ན་སྦྲག་ཁང་གི་ཡི་གེ་སྔོག་ཡ། བོད་ནང་ལ་ཆ་བཞག་པ་ཡིན་ན་གནས་ཚུལ་ཅིག་བྱུང་བ་ཡིན་ན་ལམ་སང་དམ་དྲག་བྱས། དཔེ་མཚོན་ལ་ཆ་བཞག་པ་ཡིན་ན་ཉེ་ཆར་གཙུག་ལག་ཁང་ལ་མེ་སྐྱོན་གནས་ཚུལ་ཅིག་བྱུང་བ་ཡིན་ན་ད་དངོས་ཡོད་གནས་ཚུལ་ག་རེ་རེད། དེ་ནང་གི་པར་དང་ག་རེ་རེད། གནས་ཚུལ་བྱུང་བའི་ཉིན་གང་དག་ནས་བྱས་བྱས་ཨ་ནི་གཙུག་ལག་ཁང་གི་ཅིག་དགེ་འདུན་པ་རེད་ཚང་མའི་ཁ་པར་དང་གང་ག་དམ་དྲག་བྱས། ད་དེ་ཚོའི་གྲས་འདི་ཨ་ནི་ཁོང་ཚོས་ག་རེ་ཟེར་ན་འགྲོ་བ་མིའི་ཐོབ་ཐང་ལ་ཡང་ད་རྡོག་རོལ་ཤུགས་ཆེན་པོ་ཡོད་པ་ཅིག་མཚོན་གྱི་འདུག་ཟེར་ཏེ་ད་སྙན་ཐོ་དེའི་ནང་ལ་ཡང་མཚོན་དོན་གཙོ་བོ་རུ་ཅིག་དེ་བཏོན་ཡོད་རེད། ལགས། ད་ཡིན་དུས་ཅིག་འདི་ནང་ལ་ཡང་ཡང་གསལ་ཡ་ཅིག་ལ་ཡ་ད་དེ་འདྲའི་གི་དམ་དྲག་འོག་ལ་ཡ་གནས་པའི་གི་ཨ་ནི་མི་ཚོས་ཡིན་ནའི་ཅིག་གི་རྒྱ་མིས་ག་ཚོད་དྲག་གནོན་བྱས་པ་ཡིན་ནའི་དོན་དུ་གདོང་ལེན་བྱས་བྱས་ནི་ཨ་ནི་སོ་སོ་སོ་ཅིག་གི་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་ཨ་ནི་སྤྱི་དམངས་ཀྱི་རང་དབང་དེ་ཚོའི་ཐོག་ལ་ཡ་ལོངས་སྤྱོད་བྱེད་ཡག་གི་འབད་རྩོལ་བྱས་པ་དང་ཨ་ནི་དེ་ཚོ་གདོང་ལེན་བྱས་ནི་ད་ཁོ་ཚོ་ཡ། སྡུག་སྦྱོང་མནར་གཅོད་ག་རེ་བཏང་པ་ཡིན་ནའི་དེ་འདྲས་ཟེར་གྱི་ཡོད་ཅེས་འདུག་ད་འདི་དང་འདི་འདྲ་བའི་ཅིག་གི་བོད་ནང་རེད་རྒྱ་ནག་ནང་ལ་རེད། ཨ་ནི་བཀག་སྡོམ་ཞེ་པོ་ཅིག་བྱས་པ་ཡིན་ནའི་ད་དུང་ཅིག་གི་ད་སོ་སོའི་ཆོས་དད་རང་དབང་ལ་སོགས་པ་དེ་ཚོ་རང་དབང་ལོངས་སྤྱོད་བྱེད་ཡག་ཐོག་ལ་ཡ་འབད་བརྩོན་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་བ་ལ། དེ་ཚོའི་སྐོར་ལ་འབད་བརྩོན་གསུང་རོགས་གནང་ཞུ་གི་མེད། ལགས་རེད། ད་རྒྱ་ནག་ནང་ལོགས་ལ་ནི་འགྲོ་བ་མིའི་ཐོབ་ཐང་འདི་ད་མེད་པ་འདི་དངོས་ཡོད་གནས་ཚུལ་དང་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་ཡོད་དང་མེད་ཀྱི་ཚད་རིམ་བརྩིས་ཡོང་དུས་རྒྱ་ནག་འདི་ཚབས་ཆེ་ཤོས་ཀྱི་རྒྱལ་ཁབ་གྲས་ལ་ཡང་སླེབས་ཡོད་རེད། ད་དཔེར་ན་ང་ཚོ་ད་བོད་པ་གཅིག་ངོས་ནས་བཤད་པ་ཡིན་ན་བོད་ནང་ལོགས་ལ་ཡང་ད་49ནས་ད་ལྟ་བར་དུ་བརྩིས་པ་ན་ཧ་ལམ་མི་ལོ་60འི་རིང་གང་ལ་ཡང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བཏང་བ་བསྡད་པ་རེད། དེ་ལས་ད་ཡང་མིན་ན་འདི་འདྲས་ཅིག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ནས་ཡང་མིན་ན་བོད་མི་མང་གི་བསམ་བློ་དེ་འགྱུར་བ་ཞིག་བཏང་ཐུབ་ཀྱི་ཡོད་ན་ཨ་ནི་རྒྱ་ནག་མི་མང་ལ་ཕན་ཐོགས་རེ་ཞིག་ཡོད་རེད་པ། རྒྱ་ནག་གཞུང་ལ། ད་འདི་འདས་པའི་གནས་ཚུལ་ལ་ཡང་ཕར་གཟིགས་པ་ཡིན་ན་ཁྱོན་ནས་བོད་མི་མང་གིས་ག་ཚད་གླེན་པ་ཡིན་ནའི་མི་མང་གི་སེམས་དེ་ཁྱོན་ནས་འགུལ་སྐྱོད་བཏང་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པའི་དགོངས་དོན་གྱི་ནང་ལོགས་ལ་ཡང་ཡིག་ཆ་མང་པོ་ཞིག་ཡོད་པའི་ནང་ནས་དེ་ནང་ནས་ཁོང་ཚོས་ལབ་ཡག་གཙོ་བོ་གཅིག་གི་ཚིག་དེ་མང་པོ་བེད་སྤྱོད་བཏང་ཡག་ཅིག་ག་རེ་བཏང་གི་ཡོད་རེད་ཟེར་ན། མི་མང་གི་སེམས་དེ་གཅིག་ལ་སྒྲིལ་དགོས་རེད་ཟེར་གྱི་ཡོད། ད་དེ་ཟེར་དུས་སེམས་དེ་འཐོར་བསྡད་ཤག་ད་དེ་ཟེར་དུས་ག་རེ་རེད་ཟེར་ན་འགྲོ་བ་མིའི་ཐོབ་ཐང་ལ་ཡང་རྡོག་རོལ་ཞེ་པོ་ཞིག་བཏང་ནས་དམིགས་ཡུལ་ག་རེ་རེད་ཟེར་ན་མི་མང་དང་ཚང་མའི་བསམ་བློ་དེ་རྒྱ་ནག་གཞུང་དང་གཅིག་པ་བཟོ་ཡག་གི་དོན་དག་རེད་པ། བྱས་ཙང་འདི་མ་འདྲ་ཅིག་བཤད་ཡོང་དུས་རྡོག་རོལ་བཏང་ཡོང་དུས་ཡང་མེད་ན་འདི་ག་རེ་རེད་ཟེར་ན་ཁོ་རང་ཚོའི་དམིགས་ཡུལ་འགྲུབ་པ་འདི་ཁྱོན་འགྲུབ་མ་ཐུབ་བྱས་ནས་བོད་མི་མང་གི་བློ་སེམས་གཏད་ཕྱོགས་རབ་འདི་ད་འགྲོ་བ་མིའི་ཐོབ་ཐང་ཐོག་ནས་བཤད་པ་ཡིན་ན་རྡ་རམ་ས་ལ་གདམ་ག་པེ་ཅིན་གདམ་ག་ཟེར་ན་ད་རང་དབང་གི་ངང་ནས་འོས་ཤོག་རེ་བླུག་ཡག་ཡོད་ན་བརྒྱ་ཆ་90ཐམ་པ་དེ་རྡ་རམ་ས་ལ་གདམ་ཡག་ཡིན་པ་གསལ་པོ་རེད། ད་རྡ་རམ་ས་ལ་གདམ་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ལ་ཡང་བློ་དེ་ཕྱོགས་བསྡད་ཡོད་རེད་པ། ད་འདི་བྱས་ན་ད་ལྟ་རྒྱ་ནག་གཞུང་ཡང་དཀའ་ངལ་ཆེ་ཤོས་དེ་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ང་ཚོས་བོད་མིའི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏང་དགོས་ཀྱི་འདུག་བོད་ནང་ལ་ཡང་བོད་ཀྱི་གནད་དོན་ཟེར་ཡོད་པ་འདི་རྒྱ་ནག་གཞུང་ངེས་པར་དུ་ངོས་འཛིན་བྱེད་དགོས་ཀྱི་རེད་ཅེས་ད་བོད་མིའི་སྒྲིག་འཛུགས་རེད། སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་གསུང་ཡ་འདི་རེད་བ། ད་འདི་འདྲས་བྱས་བྱས་ད་དེ་ལེམ་ལེམ་པ་བསྡད་པ་ཡིན་ན་གང་ལྟར་མི་མང་གི་སེམས་དེ་ཁྱོན་སླེབས་ཐུབ་ཡ་ཡོད་མ་རེད། བྱས་ཙང་འདིས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་རྒྱ་ནག་གཞུང་ལ་མ་ཕན། ཨ་ནི་བོད་ནང་གི་ཡོད་པའི་བོད་མི་ཚོའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དེ་ལོངས་སྤྱོད་བྱེད་ཡ་མ་བྱུང་། དེ་ནས་ཨ་ལས་ཆབ་སྲིད་དང་ཕར་བཞག་ནས་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་འགྲོ་བ་མིའི་ཐོབ་ཐང་གི་རང་དབང་རེད་བ། ཆོས་དད་རང་མོས་སྲུང་སྐྱོབ་བྱེད་ཡ་དེ་འགྲོ་བ་མིའི་ཐོབ་ཐང་རང་དབང་རེད། ད་དེ་ནི་བཀྲ་ཤིས་དབང་ཕྱུག་ལགས་ཆ་བཞག་པ་ཡིན་ན་ནིའུ་ཡོག་ཊའིམ་སི་ནང་ལ་ཡང་བོད་ཀྱི་སྐད་ཡིག་སྲུང་སྐྱོབ་སྐོར་རྩོམ་ཡིག་སྤེལ་ནས་ད་ད་ལྟ་ཡིན་ནའི་བཙོན་ཁང་ལ་ཡང་ཡོད་རེད་བ། རྒྱལ་སྤྱིའི་ཁྱོན་ནས་དོ་སྣང་ཆེན་པོ་ཡོད་རེད། ད་ད་ག་ནང་ལྟར་གྱི་ཅིག་ཆོས་དད་ཀྱི་རང་དབང་ཐོག་ནས་ཆ་བཞག་པ་ཡིན་ན་དཔེར་ན་བླ་རུང་སྒར་དང་ཡ་ཆེན་སྒར་ཆ་བཞག་པ་ཡིན་ན་རྦད་དེ་ཆོས་བརྒྱུད་རང་གི་འདི་རེད། དེ་ལས་ད་འདི་གས་ལ་ཡང་གཏོར་བཤིག་དང་འདྲ་མིན་བརྗོད་ཡུལ་བྱེད་དུས་འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དེ་འཕྲོག་འགྲོ་གི་ཡོད་རེད་བ། བྱས་ཙང་རྒྱ་ནག་གཞུང་གིས་བོད་དེ་རྒྱ་མིའི་མངའ་ཁོངས་རེད། བོད་མི་དེ་རྒྱ་ནག་གི་སྤྱི་འབངས་ཡིན་ཟེར་གྱི་ཡོད་རེད། ཁོང་ཚོས་དངོས་ཡོད་གནས་ཚུལ་མ་རེད་ཟེར་ལས། དེ་ཡིན་པ་ཡིན་ན་ཨ་ནི་བོད་མི་མང་ལ་ཡང་ནི་འགྲོ་བ་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དེ་དགོས་ཀྱི་རེད་བ། ད་ནི་རྒྱ་ནག་ནང་ལ་ཡང་བོད་རིགས་དང་རྒྱ་རིགས་བར་ལ་ཡང་སྲིད་བྱུས་འཛིན་ཕྱོགས་ཐོག་ལ་ཡང་དབྱེ་བ་ཆེན་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་རེས་འགྲོ་བ་མིའི་ཐོབ་ཐང་སྙན་ཐོ་འདི་གའི་ཐོག་ནས་ད་ང་ཚོ་བསླབ་བྱ་རབ་ཅིག་ག་རེ་ལེན་ཡ་ཡོད་རེད་ཟེར་ན། ད་ལྟ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ད་ག་ནང་ལྟར་རྒྱ་ནག་གི་འགྲོ་བ་མིའི་གནས་སྟངས་འདི་ད་ལྟ་ཡིན་ནའི་ལས་ཐབས་སྡུག་པོ་ཡོད་པ། ད་འདི་འདྲས་ཅིག་ཐབས་སྡུག་པོ་ཡོད་རེད། དེ་ལས་ཡིན་ནའི་ལས་འདི་འདྲས་ཀྱི་སྲིད་བྱུས་རྩུབ་པོ་དང་འགྲོ་བ་མིའི་ཐོབ་ཐང་ལ་ཡང་རྡོག་རོལ་སྲིད་བྱུས་ཟེར་ནས་བོད་མི་མང་བློ་ཁ་འགྱུར་ཡོད་པ་ཟེར་ནས་འགྱུར་མེད་པ་འདི་ད་ད་རེས་ཀྱི་སྙན་ཐོ་དེ་ཚོ་ནས་ངས་གསལ་པོ་ཆགས་ཡོད་རེད་བསམ་གྱི་འདུག་ལགས་རེད་ཤག་ཐུགས་རྗེ་གནང་། ད་ག་ནང་བཞིན་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་སྙན་ཐོ་བཏོན་མཁན་དེ་ཡིན་ནའི་མང་པོ་ཅིག་གི་ལས་ཀ་བྱེད་མཁན་རྒྱ་རིགས་རེད་ཤག་ལ། རྒྱ་རིགས་དེ་ཚོའི་གི་བཤད་ཡ་ལ་ཡ་རྒྱ་ནག་ནང་གི་རྒྱ་མི་ཚོ་ཡིན་ནའི་ད་རྒྱ་ནག་གཞུང་གི་གནོན་ཤུགས་ག་ཚོད་སྤྲད་པ་ཡིན་ནའི་རྡོག་རོལ་ག་ཚོད་བཏང་པ་ཡིན་ནའི་ད་ག་ནང་བཞིན་ཅིག་ད་ལྟ་ང་རང་ཚོ་གསུངས་སོང་ཅིག་བོད་མི་ཚོ་ནང་བཞིན་མིའི་སེམས་དེ་འགྱུར་བ་བཏང་མ་ཐུབ་པ་ལ་ཡ་ཨ་ནི་དེ་ཚོའི་ཅིག་གི་སོ་སོའི་དཀའ་ངལ་སེལ་ཡ་ཐོག་ལ་ཡ་འབད་རྩོལ་དང་ཨ་ནི་དཀའ་སྡུག་ཞེ་པོ་ཅིག་མྱང་གི་ཡོད་རེད་ཅེས་དོགས་བཀོད་ཤག་ཐུགས་རྗེ་གནང་། དེ་རིང་ང་ཚོའི་བཅར་འདྲི་ཞུ་ས་དེ་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནང་གི་རྒྱ་རིགས་འབྲེལ་མཐུད་པ་དྲུང་པ་ཀུན་དགའ་བཀྲ་ཤིས་ལགས་རེད། ཀུན་དགའ་ལགས་ཐུགས་རྗེ་གནང་ཡང་བསྐྱར། ལགས་ལགས་སོ་པད་མ་ལགས། ཐུགས་རྗེ་གནང་། ཨ་ནི་ད་ལྟ་རྒྱ་མིའི་གི་ད་འགྲོ་བ་མིའི་ཐོབ་ཐང་འགོག་སྲུང་ཚོགས་པའི་གི་ཨ་ནི་མཐའ་མ་འདི་ལ་ཡ་ད་རྒྱ་ནག་གཞུང་ལ་ཨ་ནི་དགོས་འདུན་ཁག་ཅིག་བཏོན་ཤག་དེ་ཨ་ནི་ད་ཅིག་གི་སྤྱི་དམངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་ཚང་མ་ཨ་ནི་ལོངས་སྤྱོད་བྱེད་ཐུབ་བཟོ་དགོས་ཀྱི་རེད། ཨ་ནི་ཆབ་སྲིད་བཙོན་པ་དང་བཀག་ཉར་བྱས་པའི་གི་ཨ་ནི་ལས་འགུལ་བ་ཚང་མ་གློད་གྲོལ་གཏོང་དགོས་ཡོད་ཟེར་ཡ་དང་། ད་ག་ནང་བཞིན་ཨ་ནི་ནག་ཉེས་རེ་ཡོད་རེད་ཟེར་བྱས་ནས་མིང་བཏགས་བྱས་བྱས་ནས་ཟིན་བཞག་པ་དེ་ཚོ་ཚང་མའི་ཐོག་ལ་ཡ་བརྟག་དཔྱད་ཡག་པོ་བྱེད་དགོས་ཡ་དང་། ཁྲིམས་བཤེར་དྲང་པོ་ཅན་བྱེད་དགོས་ཡ་དང་། ཁོ་ཚོའི་ཐོག་ལ་ཡ་སྡུག་སྦྱོང་མནར་གཅོད་བཏང་ན་འགྲིག་གི་མ་རེད་ཟེར་དེ་འདྲས་ཀྱི་ཨ་ནི་དགོས་འདུན་ཤུགས་ཆེན་པོ་ཞིག་བཏོན་ཤག་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རེས་གཟའ་ཉི་མ་ནས་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་དུ་ཉིན་ལྔའི་རིང་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་ཚོགས་ཆེན་འགོ་འཛུགས་གནང་འདུག་པ་དང་། ཚོགས་ཆེན་དེར་རྒྱལ་ཁབ་བརྒྱད་ཙམ་ནས་སྨན་པ་དང་ཞིབ་འཇུག་པ་སོགས་200་ལྷག་ཙམ་འབྱོར་འདུག་པ་རྣམས་ཀྱིས། གསོ་བ་རིག་པས་འགྲོ་བ་མིར་ཕན་བདེ་ཇི་ལྟར་སྒྲུབ་ཐུབ་པ་དང་། སྨན་རྩྭ་དང་སྨན་སྦྱོར་གྱི་ནུས་པ་དེང་རབས་ཅན་དུ་ཇི་ལྟར་ལག་བསྟར་བྱེད་དགོས་པ་སོགས་གྲོས་གཞི་མང་པོར་བགྲོ་གླེང་གནང་རྒྱུ་ཡིན་པའི་སྐོར། རྣམ་རྒྱལ་ཤཱསྟྲི་ལགས་ཀྱིས་འབྲེལ་ཡོད་མི་སྣར་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་དུ་ཉིན་ལྔའི་རིང་གི་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་ཚོགས་ཆེན་འདུག་བྱས་ཚོགས་གནང་གི་ཡོད་རེད། ཚོགས་ཆེན་དེ་ཁ་སང་ནས་འདུག་བྱས་དབུ་འཛུགས་གནང་ཤག་ཨ་ནི་དེ་རིང་ཚོགས་ཆེན་དེ་གོ་སྒྲིག་གནང་མཁན་ཨ་ནི་བོད་ཀྱི་སྨན་པ་ལྷན་ཚོགས་ཀྱི་ཚོགས་གཙོ་ཨེམ་ཆི་བློ་བཟང་བསྟན་འཛིན་ལགས་ལ་ཡང་ང་ཚོ་ཞལ་པར་ཐོག་ནས་བཀའ་འདྲི་ཞུ་གི་ཡིན། ཨེམ་ཆི་བློ་བཟང་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨེམ་ཆི་ལགས། ད་ད་ལྟ་ཅིག་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ནང་ལ་ཡ་འདུག་བྱས་བོད་ཀྱི་གསོ་བ་རིག་པའི་རྒྱལ་སྤྱིའི་ཚོགས་ཆེན་ཐེངས་གསུམ་པ་འདུག་བྱས་ཚོགས་གནང་གི་ཡོད་རེད། ད་རེས་ཚོགས་ཆེན་འདིའི་ནང་ལ་ཡ་རྣམ་པ་ཚོ་བཀའ་བསྡུར་གནང་ཡས་ཀྱི་ད་བརྗོད་གཞི་གཙོ་བོ་ག་རེ་ག་རེ་ཞིག་གཏན་འབེབས་གནང་ཡོད་ན། ད་ང་ཚོ་ད་ལྟ་དེ་ཚོགས་ཆེན་སྟེང་ལ་ཡ་གཙོ་ཆེ་བ་ཅིག་གི་སྐད་ཆ་བཤད་ཡ་དང་གྲོས་གཞི་བྱེད་ཡ་ལ་ཡ་གཙོ་ཆེ་བ་དོན་ཚན་བརྒྱད་རེད་པ་ཅིག་གཙོ་བོ་བྱས་ནས་ཡོད། ཨ་ནི་དོན་ཚན་བརྒྱད་པོ་དེ་ཡ་གཅིག་ད་ལྟ་ང་ཚོ་ལོ་རྒྱུས་སྟེང་ལ་ད་ལྟ་ད་རྒྱལ་སྤྱིའི་གི་གསོ་བ་རིག་པའི་བགྲོ་གླེང་ཐེངས་དང་པོ་དེ་བསམ་ཡས་ལ་ཚོགས་གནང་བ་རེད། དེའི་ནང་ལོགས་ལ་ད་རྒྱ་དཀར་ནག་དང་རྟ་རྒྱུག་དང་དེ་འདྲས་ཀྱིས་མཚོན་པའི་ཡང་མཁས་པ་མང་པོ་ཅིག་ཆེད་བཅར་གནང་ཡོད་རེད། བྱས་ཙང་དེ་རྗེས་དྲན་བྱེད་ཡ་དང་ཨ་ནི་ལྷག་པར་དུ་དེའི་ནང་ལོགས་ལ་ཡ་ དེ་དུས་སྐབས་དེ་དུས་ཀྱི་ཁྱིམ་མཚེས་རྒྱལ་ཁབ་སོ་སོ་གི་སྨན་བཅོས་ཀྱི་རིང་ལུགས་དེ་ཚོ་གི་སྙིང་པོ་དེ་ཚོ་གང་ག་ཚུར་བསྡུས་ནས་ཨ་ནི་ད་སོ་སོ་གི་བོད་ཀྱི་གསོ་བ་རིག་པ་དེའི་སྟེང་ལ་ཡང་སྣོན་འཕྲི་རྒྱག་ཡ་ད་ཨ་ནི་ལེགས་ཆ་དེ་ཚུར་ལེན་ཡ་ད་དེ་འདྲའི་གི་ལས་འཆར་མང་པོ་ཅིག་གནང་ཡོད་རེད། བྱས་ཙང་ང་ཚོ་དེའི་ལོ་རྒྱུས་ལ་དཔེ་བལྟས་ན་ཡང་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཡ་གི་སྐོར་ལ་བྱས་ཡོང་དུས་དང་པོ་ལུགས་ཆེན་གྱི་གསུམ་པོའི་སྐོར་དེ་ཡང་ང་ཚོ་ལོ་རྒྱུས་སྟེང་བསམ་བློ་བཏང་པ་ཡིན་ན་འདྲ། བོད་ཀྱི་སློབ་སྦྱོང་བྱེད་སྟངས་དང་ཤེས་ཡོན་ལེན་སྟངས་ལ་ཤེས་ཡོན་གྱི་སྙིང་བཅུད་བསྡུ་ལེན་བྱེད་སྟངས་བསམ་བློ་བཏང་པ་ཡིན་ན་གལ་ཆེན་པོ་རེད་འདུག་ཨ་ནི་གཅིག་དེའི་སྐོར་དེ་ཡང་ང་ཚོ་བསམ་བློ་བཏང་གི་ཡོད། ད་གཉིས་པ་དེ་ང་ཚོ་ནད་ཐོག་གི་ཉམས་ཞིབ་ཀྱི་སྐོར་རེད། ཨ་ནི་གསུམ་པ་དེ་ད་ལྟ་སེམས་ཁམས་ཀྱི་སྐོར། ད་ལྟ་འཛམ་བུ་གླིང་འདིའི་ནང་ལོགས་ཡ་སེམས་ཁམས་ཀྱི་གནས་ཚུལ་མང་པོ་ཅིག་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། སྤྱི་ཚོགས་འགྲོ་སྟངས་དང་། ཨ་ནི་དེ་འདྲའི་སྟེང་ཡ་དེའི་ནང་ལ་ང་ཚོ་ད་ཡ་གདོང་ལེན་བྱེད་ཡ་འདྲ་པོ་ག་རེ་བྱེད་ཡ་འདུག་ཨ་ནི་དེའི་སྒང་ལ་ཡ་བོད་ཀྱི་གསོ་བ་རིག་པའི་ཐོག་ནས་དེ་ཚོ་ལ་ཅིག་ཕན་ཐོགས་དང་མ་ཐོགས་ནས་ཅིག་ག་འདྲས་བྱེད་ཐུབ་ཀྱི་རེད་ཟེར་དེའི་སྐོར་ལ་ཡ་བསམ་བློ་བཏང་ཡ་རེད། ཨ་ནི་གཅིག་ད་ལྟ་ད་དེང་སང་འཛམ་བུ་གླིང་འདིའི་སྟེང་ལ་ཡ་མི་མང་འགྲོ་གི་ཡོད་རེད། ཨ་ནི་རང་བྱུང་ཁོར་ཡུག་མར་ཉམས་ཆག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་བྱས་ཡོང་དུས་སྨན་རྫས་ཀྱི་སྐོར་སྨན་བཅོས་ཀྱི་སྐོར་དེ་ཚོ་ད་ང་ཚོ་དཀའ་ལས་མང་པོ་ཞིག་འཕྲད་ཀྱི་ཡོད་རེད། ཨ་ནི་དེའི་སྟེང་ལ་ཡང་ང་ཚོ་ད་ཅིག་སྲུང་སྐྱོབ་བྱེད་ཡ་དང་ཨ་ནི་ཡང་ན་སྨན་རྫས་དེ་ཚོ་མི་གཏོང་ཡ་ཡར་རྒྱས་བཏང་ཡ་དང་དེ་འདྲའི་ཐད་ལ་ཡ་ཐབས་ལམ་ག་རེ་རེད་འདུག་དེའི་སྐོར་ལ་ཡ་བསམ་བློ་བཏང་ཡ་གཅིག་དེ་ཡིན། ཨ་ནི་གཅིག་ད་ཁྱད་འཕགས་གསོ་བ་རིག་པའི་ཉམས་ལེན་ཟེར་ཡོང་དུས་བོད་ཀྱི་གསོ་བ་རིག་པ་འདི་སྤྱིར་བཏང་ནས་ནད་པ་ལ་སྨན་སྟེར་ཡ་འདྲ་བོ་ཅིག་དང་ཨ་ནི་སྨན་བཟོ་ཡ་དང་ཅིག་དེ་འདྲའི་གཅིག་པུ་རེད་ཡོད་མ་རེད། བྱས་ཙང་ཁོ་གནས་ཚུལ་མང་པོ་ཅིག་ཡོད་དེ་ཡོད་རེད། ཧ་ལམ་སངས་རྒྱས་ཀྱི་ཡ་བཀའ་སྡེ་སྣོད་ཀྱི་གསུང་རབ་ཀྱི་སྙིང་པོ་ཆ་ཚང་བསྡུས་བཞག་ཡོད་རེད་ཟེར་ན་ཧམ་པ་ཆེ་ཡ་དེ་ཡོད་མ་རེད། དེ་བྱས་ཡོང་དུས་དེའི་ནང་ལོགས་ལ་ཡ་ང་ཚོ་ཨ་ནི་ཟབ་མོ་གཡུ་ཐོག་སྙིང་ཐིག་ཟེར་ན་ད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེའི་སྐོར་ལ་ཡ་བསམ་བློ་བཏང་ཡ་དང་བགྲོ་གླེང་བྱེད་ཡ། ཨ་ནི་ཕྱོགས་གཞན་པ་ཅིག་ནས་ཡང་ད་ལྟ་གནའ་སྔོན་མ་ནས་ཡོད་བསྡད་མཁན་གྱི་ལག་ལེན་ཅིག་རེད། ཨ་ནི་ལྷག་པར་དུ་ཡང་སངས་རྒྱས་ཀྱི་བཀའ་གནང་བཞག་ནས་རྒྱལ་བ་རྡོ་རྗེ་འཆང་གི་ད་གསུང་གི་ནང་ལོགས་ཡང་མདོ་སྔགས་གཉིས་ཀྱི་ནང་ལོགས་ནས་ཨ་ནི་སྔགས་ཀྱི་སྐོར་ནས་རྒྱུད་ཀྱི་སྐོར་ནས་ཡང་བཀའ་གནང་བཞག་པ་ད་ལྟ་སྨན་སྦྱོར་བྱེད་སྟངས་དང་དེ་འདྲའི་གི་སྐོར་མང་པོ་ཅིག་ཡོད་དེ་ཡོད། བྱས་ཙང་དེ་ཚོ་ད་ལྟ་བོད་ཀྱི་ནང་ལོགས་ལ་ཡང་གནའ་སྔ་རབས་ནས་བྱས་ནས་ཉམས་ལེན་བྱེད་ཡ་དང་རྒྱུན་སྤེལ་ཡ་དང་ལག་ལེན་བྱེད་ཡ་ཡོད་དེ་ཡོད། ད་ད་ལྟ་དེ་ང་ཚོ་རྒྱུན་གཏོང་ཡོད་མ་རེད། བྱས་ཙང་དེ་འདྲའི་དེ་ཚོ་ང་ཚོ་ཡར་རྒྱས་ག་འདྲ་གཏང་དགོས་འདུག་རྒྱུན་འཛིན་ག་འདྲ་བྱེད་དགོས་འདུག་འོ་དེའི་སྐོར་ཐོག་ཐུག་བྱས་ནས་ཡང་ང་ཚོ་ཨ་ནི་ད་གཞན་པ་དེ་ཡང་ད་ལྟ་ང་ཚོ་འཛམ་བུ་གླིང་འདིའི་སྟེང་འཛམ་གླིང་གོ་ལ་ཧྲིལ་པོ་གཅིག་གྱུར་གྱི་དུས་ཚོད་དེ་འདྲ་ཅིག་སླེབས་འགྲོ་དུས་ང་ཚོ་འཚོ་གནས་བྱེད་ཐུབ་ཡ་དང་མདུན་སྐྱོད་བྱེད་ཐུབ་ཡ་དང་དེ་ཚོ་ཆ་ཚང་གཅིག་བསམ་པ་རྣམ་དག་བཟོ་འདྲ་བོ་གཅིག་དང་ཨ་ནི་ད་ག་ཚོད་ཅིག་ཡིན་ཚོད་ཚོད་འདྲ་བོ་ཅིག་ནས་བྱེད་ཡ་མེད་པ་ཡིན་དུས་ཚད་གཞི་བཟོ་དགོས་ཡ་དང་ཁྲིམས་བཟོ་དགོས་ཡ་དང་ཁྲིམས་ཀྱི་སྟེང་ནས་རྒྱལ་ཁབ་སོ་སོའི་ཁྲིམས་ལུགས་མི་འདྲ་བ་ཡོད་དུས་དེ་འདྲའི་ནང་ལོགས་ལ་ཡང་ང་ཚོ་དཀའ་ངལ་མ་ཞིག་སྟེང་ནས་ཡང་འགྲོ་ཡག་ཐབས་ཤེས་ག་རེ་བྱེད་འདུག་འོ་དེ་ཚོའི་སྟེང་ནས་ད་དུང་ཕྱིན་ནས་ཡང་དོན་ཚན་འདྲ་མི་འདྲ་བརྒྱད་ཅིག་སྟེང་ནས་ང་ཚོ་བསམ་གཞིག་བྱེད་ཡ་དང་བགྲོ་གླེང་བྱེད་ཡ་དང་འོ་དེ་འདྲ་ཡིན་ལ། ཨེམ་ཆི་ལགས་བར་ལམ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ནང་ལ་ད་ག་འདྲ་ཅིག་དུས་ཚོད་མཐུན་པ་ཅིག་སྒང་ལ་ཡང་འགྲོ་ཐུབ་ཡ་ལ་ཉམས་ཞིབ་གནང་དགོས་ཡ་དང་ཨ་ནི་སྨན་པའི་གི་སྨན་སྦྱིན་སྟངས་ཡིན་ནའི་རེད། བརྟག་དཔྱད་བྱེད་སྟངས་ཡིན་ནའི་རེད། ད་སྨན་བཟོ་སྟངས་ཡིན་ནའི་དེ་འདྲའི་སྒང་ལ་ཡ་དེང་དུས་མཐུན་པའི་གི་ཉམས་ཞིབ་བྱས་ནས་ད་ག་འདྲ་ཡར་རྒྱས་གཏང་དགོས་རེད་ཟེར་བཀའ་སློབ་གནང་ཡོད་རེད། དེ་འདྲའི་སྐོར་ལ་ཡ་ཡང་རྣམ་པ་ཚོ་ད་རེས་ཚོགས་འདུ་འདིའི་ཐོག་ལ་ཡ་དེ་སྔ་གནང་བཞག་པ་དེ་ལ་བསྐྱར་ཞིབ་དང་མ་འོངས་པ་ལ་གནང་ཕྱོགས་ལ་བཀའ་བསྡུར་གནང་ཡ་དེ་འདྲའི་གི་ཅིག་གི་གྲོས་གཞི་ཡོད་ན། ངས་ད་ལྟ་ནས་གོང་དུ་ཞུས་པ་དེའི་ནང་ལོགས་ལ་ཕལ་ཆེར་ཉམས་ཞིབ་དང་འབྲེལ་བ་ཡོད་པའི་གནས་ཚུལ་ཤ་སྟག་རེད། ཇི་ལྟར་བོད་གསོ་བ་རིག་པ་ལྟ་སྟངས་ཁོ་རང་དེ་འདྲས་རེད། བོད་ཀྱི་གསོ་བ་རིག་པ་ཟེར་དེ་ཡ་ནི་ཡང་གནའ་སྔ་མོ་ལོ་བརྒྱ་ཕྲག་མང་པོའི་སྔོན་ནས་དཔེ་ཆ་བྲིས་བཞག་པ་ཅིག་ཁོ་རང་ཡང་བསྐྱར་ཡང་བསྐྱར་བལྟས་ནས་བསམ་བློ་བཏང་ཐབས་མེད་པ་ཅིག་དེ་རྩ་འཛིན་བྱེད་བསྡད་ཀྱི་ཡོད་མ་རེད། ཁོ་རང་གི་བསམ་བློ་བཏང་སྟངས་དེ་ལ་ཡ་ང་ཚོ་འཛམ་བུ་གླིང་གི་འགྱུར་བ་འགྲོ་གི་ཡོད་རེད། མིའི་བསམ་བློ་འགྱུར་བ་འགྲོ་གི་ཡོད་རེད། དེ་ལ་གཞིགས་ཏེ་མིའི་འགྱུར་བ་ཡོང་གི་ཡོད་རེད། གསར་བ་ཡོང་གི་ཡོད་རེད། དེ་ལ་གཞིགས་ཏེ་སྨན་བཅོས་གསར་བ་དགོས་ཡ་དང་ཐབས་ལམ་གསར་བ་དགོས་ཡ་དེ་ཁོ་བོད་ཀྱི་གསོ་བ་རིག་པ་ཁོ་རང་གི་བསམ་བློ་བཏང་སྟངས་བཟོ་འདྲ་པོ་ཅིག་རེད། འདུག་སེ་ཡིན་པ་ཡིན་དུས་བྱས་ཙང་ང་ཚོ་ད་ལྟ་དེའི་སྟེང་ལ་ཡང་ནད་ཐོག་ལ་ཉམས་ཞིབ་བྱས་བཞག་པ་དང་ནད་ཐོག་ལ་ཉམས་ཞིབ་བྱེད་སྟངས་འདྲ་པོ་དེ་ཉམས་ཞིབ་བྱེད་ཡག་གི་ཐབས་ལམ་དེ་དེང་སང་རིག་པ་རིག་གསར་གྱི་ཉམས་ཞིབ་བྱེད་ཡག་གི་ཐབས་ལམ་བརྒྱུད་ནས་ཡང་བྱས་བཞག་པའི་གནས་ཚུལ་མང་པོ་ཅིག་ལ་ཡང་ང་ཚོ་ཁྱབ་བསྒྲགས་བྱེད་ཡག་དང་དོ་བསྡུར་བྱེད་ཡག་དང་ཨ་ནི་མ་འོངས་པ་ལ་ཡང་ད་གིན་གོང་དུ་བཤད་པ་ནང་བཞིན་ང་ཚོ་ཁྲིམས་ཐོག་དང་ཨ་ནི་དེ་ཚོ་ཆ་ཚང་ཉམས་ཞིབ་བརྒྱུད་ནས་ཡང་ང་ཚོ་འགོ་ཚུགས་དགོས་ཡག་ཅིག་དང་དེ་འདྲས་མ་གཏོགས་ཅིག་གི་ད་ག་ཚོད་ཅིག་གཏོང་ཅིག་གྲོས་ཆོད་འདྲ་པོ་བཞག་ཨ་ནི་དེ་ལག་ལེན་བསྟར་ཆོག་ཡག་ཡོང་གི་ཡོད་མ་རེད་པ། དེ་ཚོ་ཐབས་ལམ་ཆ་ཚང་ཉམས་ཞིབ་ཀྱི་ཐབས་ལམ་བརྒྱུད་ནས་བྱེད་དགོས་ཡག་རྐྱང་རྐྱང་ཡིན་ལ། ལགས་སོ། དེ་ནས་ཨེམ་ཆི་ལགས་ད་རེས་དཔེར་ན་ཚོགས་འདུ་འདི་ནང་ལ་ཡ་རྒྱ་གར་བལ་ཡུལ་ཙམ་མ་ཡིན་པ་ཅིག་ཕྱིའི་རྒྱལ་ཁབ་དང་དེ་བ་ནས་མང་ཉུང་ག་ཚོད་ཕེབས་ཡོད་ན། ཨ་ནི་སྤྱིར་བཏང་ཚོགས་འདུ་ཁོ་རང་ཅིག་གི་རྒྱལ་སྤྱིའི་གི་རང་བཞིན་འདུག་ཙང་ནས་ཚོགས་བཅར་བ་ག་ཚོད་ཕེབས་ཡོད་ན། ད་ད་ལྟ་ང་ཚོ་དེའི་ནང་ལོགས་ལ་ཡ་ཚོགས་བཅར་བ་ད་ལྟ་ཐོ་འགོད་བྱས་བཞག་པ་འདུག་བྱས་ཡོད་དུས་ཨ་ནི་225་6་ཅིག་ཡོད་ལ། ད་225་ཙམ་ཅིག་ཡོད། ད་220་ནང་ལ་ཡོད། ད་གང་ལྟར་ཨ་ནི་རྒྱལ་ཁབ་འདྲ་མི་འདྲ་བ་12་ཙམ་ཡར་ཕེབས་པ་དེ་འདྲ་རེད་ད། དེ་ནས་ཨེམ་ཆི་ལགས་ད་དེ་རིང་ཚོགས་འདུ་ལ་ཕེབས་མཁན་ཚོ་སྤྱིར་བཏང་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་གསོ་བ་རིག་པའི་སྒང་ལ་ཡ་ཉམས་ཞིབ་དང་ཉམས་ལེན་གནང་མཁན་དེ་འདྲ་ཤ་སྟག་ཡིན་ན་ཡང་གཞི་ནས་གསར་དུ་བོད་ཀྱི་གསོ་བ་རིག་པའི་སྒང་ལ་དོ་སྣང་བྱེད་མཁན་དང་ད་ཅིག་སྣ་ཚོགས་ཤིག་འཛོམས་ཡོད་ན་ག་འདྲ་ཡིན་ན། ད་དེ་ནི་ཡང་འདྲ་མི་འདྲ་འདུག་ཨ་ནི་ཁ་ཤས་ནི་ད་ལྟ་ནི་ཅིག་བོད་གསོ་བ་རིག་པ་དེ་ཡང་ཉམས་ཞིབ་གནང་བསྡད་མཁན་དང་ལག་ལེན་བསྟར་བསྡད་མཁན་དང་དེ་འདྲས་ཀྱི་ཉམས་མྱོང་ཡོད་མཁན་དང་དཀའ་ངལ་ལ་གདོང་ལེན་བྱེད་མྱོང་མཁན་གྱི་དེ་འདྲས་ད་ཅིག་མཁས་པ་དང་ཨ་ནི་ཉམས་ལེན་པ་དེ་འདྲས་མང་པོ་ཅིག་ཡོད་རེད། ཨ་ནི་ཁ་ཤས་ད་གསར་དུ་ཡང་ད་ལྟ་མི་འདུག་ད་ལྟ་དེའི་ནང་ལོགས་ལ་ད་ལྟ་སློབ་སྦྱོང་བྱེད་བཞིན་པའི་སློབ་ཕྲུག་དེ་འདྲས་མང་པོ་ཡོད། ཨ་ནི་ཁ་ཤས་དེ་ཅིག་ད་ལྟ་ཡང་ཉམས་ལེན་བྱས་ནས་ཡང་སྨན་པ་ལ་སྨན་ཁྱེར་བསྡད་པ་མིན་པ་བྱས་ནས་ད་ལྟ་ཨེན་ཐྲོ་པོ་ལོ་ཇི་ཟེར་དེ་ཡང་བཟོ་འདྲ་པོ་དེ་འདྲས་ཀྱི་ཡང་གསོ་བ་རིག་པ་གི་སྐོར་ལ་ཉམས་ཞིབ་བྱེད་མཁན། ད་ཇི་ལྟར་གསོ་བ་རིག་པ་ཟེར་དེའི་སྐོར་ད་ག་ཟེར་ཀྱང་མིའི་ད་ལྟ་གོང་དུ་བཤད་པ་ནང་བཞིན་མིའི་ལྟ་ཡ་ཟེར་དེ་གཅིག་པོ་བྱེད་ཡ་མ་རེད། ལོ་རྒྱུས་མང་པོ་ཡོད་རེད། ཨ་ནི་ནས་དེ་གི་འབྱུང་ཁུངས་འཚོལ་ཡ་ཡོད། ད་དེ་བྱས་ཡོང་དུས་ཁོ་ཤེས་བྱ་མང་པོ་ཅིག་དེའི་ནང་ཡོད་བསྡད་པ་ཡིན་ཙང་ཁོ་རང་ནས་དེ་ད་ནི་གོང་དུ་བཤད་པ་ནང་བཞིན་ཁ་ཤས་ནས་གསོ་བ་རིག་པའི་ལོ་རྒྱུས་སྟེང་ལ་ཡ་དགོངས་པ་བཞེས་མཁན་དང་དེ་འདྲའི་སྟེང་ནས་ཆེད་མཁས་པ་དེ་འདྲས་འདུག་ཨ་ནི་ཁ་ཤས་ཡང་གསོ་བ་རིག་པ་དེ་མི་རིགས་རིག་པ་ལ་དེ་ལབ་དགོས་ན་ག་རེ་ལབ་དགོས་ན་ད་ཨེན་ཐྲོ་པོ་ལོ་ཇི་ཟེར་དགོས་རེད། དེ་འདྲའི་གི་སྐོར་ལ་ཡང་མཁས་པ་དེ་འདྲས་འདུག་ཚོགས་ཞུགས་གནང་མཁན་དང་དེ་འདྲའི་འདྲ་མི་འདྲ་འདྲ་ཅིག་རེད་བཞག་ལ། དེ་ནས་ཨམ་ཆི་ལགས་མཐའ་མ་དེ་ད་ད་རེས་ཚོགས་འདུ་འདི་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་གི་ད་ད་ནང་བཞིན་ལྕོག་པོ་རེ་རེ་བྱས་ཨ་ནི་བོད་ཀྱི་སྨན་པའི་མཐུན་ཚོགས་ཐུན་མོང་གི་འདུ་བྱས་གོ་སྒྲིག་གནང་བ་ཞིག་རེད་ཤག་ཚོགས་འདུ་གོ་སྒྲིག་གནང་མཁན་ཚོའི་ངོས་ནས་ད་རེས་ཚོགས་འདུ་འདི་ནས་རེ་བ་ར་ཅིག་ག་རེ་གནང་གི་ཡོད་ན། སྤྱིར་བཏང་ནས་ཚོགས་འདུ་འདིར་ཉམས་ཞིབ་ཚོགས་འདུ་ཚོགས་ནས་ཡང་ང་ཚོ་ཅིག་རིག་གཞུང་དང་དེ་འདྲས་ཀྱི་ཡར་རྒྱས་བཏང་ནས་དེ་འདྲས་ཀྱི་བསམ་བློ་བྱས་ཡོང་དུས་ཨ་ནི་ཅིག་ཐོབ་ཏུ་གང་ཡང་ང་ཚོ་དེའི་ནང་ནས་ཅིག་གི་ཁེ་བཟང་འདྲ་པོ་ཅིག་ད་ལྟ་དཔེ་ཆ་བཞག་ན་ང་ཚོ་འབྲེག་ནང་དཔེ་ཆ་གསར་པ་ཟེར་རིགས་བཟོ་འདྲ་པོ་དེ་འདྲས་ཅིག་རག་བཏང་ཡ་ཡོད་མ་རེད། དེ་ལས་འདི་ང་ཚོ་རེ་བ་ཆེན་པོ་ཞེ་པོ་ཅིག་རྒྱག་གི་ཡོད། ག་རེ་རེད་ཟེར་ན་ད་ལྟ་གོང་དུ་བཤད་པ་ནང་བཞིན་ང་ཚོ་དཀའ་ངལ་མང་པོ་ཅིག་གདོང་ལེན་བྱེད་དགོས་ཆགས་བསྡད་ཡོད་རེད། ཨ་ནི་དེའི་གི་སྟེང་ནས་ཡང་ཚོགས་ཞུགས་འཛམ་བུ་གླིང་གི་ད་ལྟ་གོང་དུ་བཤད་པ་ནི་རྒྱལ་ཁབ་12་ལྷག་ཙམ་ཞིག་ཡོད་འདུག་དེ་ཅན་འདི་གསོ་བ་རིག་པ་ནི་འཛམ་བུ་གླིང་གི་ད་རེ་བ་དམིགས་ཡུལ་རུ་ག་རེ་ཡོད་ཟེར་ན་འཛམ་བུ་གླིང་སྤྱི་ལ་ཡང་ཁྱབ་ཐུབ་ཡ་བྱས་ན་འཛམ་བུ་གླིང་མི་མང་ཡོངས་སུ་རྫོགས་པ་ལ་ཞབས་འདེགས་ཞུ་ཐུབ་ཡ་དམིགས་ཡུལ་ཅིག་ཡོད་དུ་ཡོད་མ་གཏོགས་ཅིག་ཁོ་ཁོ་ཅིག་ཡར་དེ་ཡར་ད་མི་རིགས་ཅིག་གི་ཡར་ཕན་ཐོགས་མ་གཏོགས་གཞན་གང་ལྟར་ཅིག་རྣམ་སྨིན་བཏང་ཡ་དེ་འདྲའི་གནས་ཚུལ་ཅིག་རེད་ཀྱི་ཡོད་མ་རེད། དེ་ཡིན་དུས་བྱས་ཙང་དེ་རིང་གི་གནས་ཚུལ་འདིའི་སྟེང་ནས་གསོ་བ་རིག་པ་གི་དགོས་མཁོ་དང་ཤེས་བྱ་དང་ཨ་ནི་ཅིག་ཐབས་ལམ་མང་པོ་ཅིག་ཤེས་རྟོགས་ཡོང་མཁན་དང་དོ་སྣང་ཡོང་མཁན་དེ་འདྲ་སྔར་དོ་སྣང་ཡོད་པ་དེ་ཚོ་ཆེ་རུ་འགྲོ་ཡ་དང་ཨ་ནི་ཅིག་དོ་སྣང་གསར་པ་སླེབས་ཡ་དང་དེ་ཚོ་ལ་ཡ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རེད་སོང་ཟེར་ནས་ང་རང་དེ་འདྲ་བསམ་གྱི་ཡོད་ལ། ལགས་ལགས་སོ། ཨམ་ཆི་ལགས་ང་ཚོ་དུས་ཚོད་གནང་བ་དེ་བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གི་དམར་ཤོག་ཚོགས་པས་སྲིད་འཛིན་གྱི་ལས་དུས་ལ་ཚོད་འཛིན་མེད་པ་བཟོ་རྒྱུའི་འཆར་གཞི་ཡོད་པ་དེས། སྲིད་འཛིན་ཞི་ཅིན་ཕིང་གིས་དུས་ཡུན་རིང་པོ་ཇི་ཙམ་སྲིད་དབང་འཛིན་འདོད་ཡོད་རུང་འཛིན་ཆོག་པ་ཆགས་རྒྱུ་ཡིན་པས། དེ་ལ་མང་མོས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཅིང་། རིང་མིན་རྒྱ་ནག་གི་ནང་ཚོགས་འདུ་ཁག་གཉིས་འཚོགས་འཆར་ཡོད་པ་དེ་སྐབས་འཆར་གཞི་དེ་གཏན་འབེབས་བྱེད་སྲིད་པ་ཞིག་ཡིན་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ད་ལྟའི་རྒྱ་ནག་གི་རྩ་ཁྲིམས་ཀྱི་ནང་སྲིད་འཛིན་ཞིག་གིས་ལོ་5་རེའི་ལས་དུས་ཐེངས་གཉིས་ལྷག་འཛིན་མི་ཆོག་པའི་དམ་དྲག་དང་ཚོད་འཛིན་ཡོད་པ་དེ་ལ་དམར་ཤོག་ཚོགས་པས་བསྒྱུར་བཅོས་བྱས་ཏེ། སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་དུས་ལ་ཚོད་འཛིན་མེད་པ་བཟོ་རྒྱུའི་འཆར་གཞི་ཡོད་ལུགས་གཟའ་ཉི་མའི་ཉིན་དམར་ཤོག་ཚོགས་པའི་དབུས་ལས་དོན་ཁང་གིས་གསལ་བསྒྲགས་བྱས་ཡོད་པས། བསྒྱུར་བཅོས་དེའི་ཐོག་ནས་སྲིད་འཛིན་ཞི་ཅིན་ཕིང་གིས་དུས་ཡུན་རིང་པོ་ཇི་ཙམ་སྲིད་དབང་འཛིན་འདོད་ཡོད་རུང་འཛིན་ཆོག་པ་ཆགས་རྒྱུ་ཡིན་སྟབས། དེ་ལ་མང་པོས་བློ་འཚབ་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག་དེ་ཡང་རྩ་བའི་ད་རེས་ཀྱི་གནས་ཚུལ་འདི་ནི། འདས་པའི་ལོ་ཤས་ཀྱི་རིང་ཞི་ཅིན་ཕིང་གིས་རང་གི་སྟོབས་ཤུགས་ཇེ་ཆེར་གཏོང་རྒྱུར་དམིགས་པའི་བྱ་ཐབས་རིམ་པ་ཞིག་ལག་བསྟར་བྱས་ཏེ། སྔ་ལོའི་དམར་ཤོག་ཚོགས་པའི་ཚོགས་ཆེན་གྱི་ཐོག་ཞི་ཅིན་ཕིང་གི་ཆབ་སྲིད་ཀྱི་བསམ་བློ་ཞེས་པ་དམར་ཤོག་ཚོགས་པའི་སྒྲིག་གཞིའི་ནང་བཅུག་པ་དང་། ད་ཕན་གྱི་རྒྱ་ནག་གི་འགོ་ཁྲིད་ཚང་མས་རང་གི་རྗེས་ཤུལ་འཛིན་མཁན་གྱི་མི་སྣ་ཞིག་དབུས་ཆབ་སྲིད་རྒྱུན་ལས་ཁང་གི་ནང་བསྐོ་འཛུགས་བྱས་པའི་གནས་ཚུལ་བྱུང་ཡོད་ན་ཡང་། ཞི་ཅིན་ཕིང་གིས་དེ་འདྲ་བྱས་མེད་པ་བཅས་ཀྱི་རྣམ་འགྱུར་མང་པོ་ཞིག་ཐོན་པའི་རྗེས་སུ། ད་རེས་ཀྱི་གནས་ཚུལ་དེ་བྱུང་བ་ཞིག་ཡིན་པས། ཞི་ཅིན་ཕིང་གི་ལས་དུས་དང་པོ་ཆ་ཚང་ཞིག་ད་ལྟ་མ་རྫོགས་གོང་ནས། དམར་ཤོག་ཚོགས་པས་ད་རེས་གློ་བུར་དུ་དེ་འདྲའི་གསལ་བསྒྲགས་དངོས་སུ་བྱས་པ་དེ་ལ། ཕྱི་ནང་གི་ཆབ་སྲིད་ཉམས་ཞིབ་པ་མང་པོ་ཧང་སང་བ་དང་ཆབས་ཅིག་ད་ཆ་འཛམ་གླིང་ནང་ནས་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་གཉིས་པ་ཡིན་པའི་རྒྱལ་ཁབ་དེའི་གནས་སྟངས་ག་འདྲ་ཅིག་ཏུ་འགྱུར་སྲིད་པའི་ཐད་བློ་འཚབ་ཡང་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་ཡང་རྒྱ་ནག་གི་ཆབ་སྲིད་ཀྱི་ཐད་ལ་ཉམས་ཞིབ་བྱེད་མཁན་ལས་ཁང་ཞིག་གི་པེ་ཅིང་ནང་ཡོད་པའི་ཞིབ་འཇུག་པ་ཇུཌ་བྷ་ལན་ཅེཊ་གྱིས། རྒྱ་ནག་དེ་བཞིན་མི་གཅིག་གི་དབང་སྒྱུར་རིང་ལུགས་ལ་བསྒྱུར་རྒྱུའི་འཆར་གཞི་ཡོད་པ་འདི་ནི་གནས་ཚུལ་ཧ་ཅང་གི་ཆེན་པོ་ཞིག་རེད། རྒྱ་ནག་ནི་རྒྱལ་སྤྱིའི་དཔལ་འབྱོར་སོགས་ཀྱི་ཐད་གལ་ཆེ་བ་ཞིག་ཡིན་པའི་ཆ་ནས། ད་རེས་ཀྱི་གནས་ཚུལ་འདིས་འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་ནག་གི་མ་འོངས་གནས་སྟངས་དང་འབྲེལ་བའི་གནས་ཚུལ་ཆེན་པོ་ཞིག་ཆགས་ཀྱི་ཡོད་ཅེས་བརྗོད་འདུག། དེང་སྐབས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱལ་ནང་ཕུན་སུམ་ཚོགས་པ་བཟོ་རྒྱུའི་འབོད་ཚིག་གི་འོག་ཏུ། རྒྱལ་སྤྱིའི་ཐོག་སྣེ་ཁྲིད་ཀྱི་འགན་འཁུར་ལེན་ཤུགས་ཆུང་དུ་གཏོང་བཞིན་པར་བརྟེན། རྒྱ་ནག་གིས་འགན་འཁུར་དེ་དང་ལེན་བྱེད་འདོད་ཡོད་ལུགས་སྲིད་འཛིན་ཞི་ཅིན་ཕིང་གིས་ཉེ་དུས་གཏམ་བཤད་ཅིག་བྱས་པའི་ནང་འགྲེལ་བརྗོད་བྱས་ཡོད་པ་བཅས་ནི། བཟང་ཕྱོགས་ཀྱི་གནས་ཚུལ་ཞིག་ལ་ངོས་འཛིན་བྱས་ཡོད་ན་ཡང་། ད་ལྟའི་འཆར་གཞི་འདི་ནི་མི་གཅིག་གི་སྲིད་དབང་རྒྱུན་འཛིན་བྱ་རྒྱུའི་ལམ་ལུགས་ཤིག་གི་ཕྱོགས་སུ་བསྐྱོད་རྩིས་ཡིན་སྟབས། དེ་སྔ་མའོ་ཙེ་ཏུང་གི་སྐབས་ལ་མའོས་གང་བཤད་པ་དང་གང་བསམ་པ་ཚང་མ་ཡང་དག་པར་ངོས་འཛིན་བྱས་པའི་གྲུབ་འབྲས་ལ་བརྟེན་ནས། ལས་འགུལ་འདྲ་མིན་གྱི་ནང་མི་གྲངས་ཀྱིས་མི་ལང་པ་རྐྱེན་ལམ་དུ་ཕྱིན་པ་དང་། རྒྱལ་ཁབ་ཀྱི་སྣོད་བཅུད་གཉིས་ཀར་གོད་ཆག་བསམ་ཡུལ་ལས་འདས་པ་བྱུང་བའི་སྐྱོན་ཧ་ཅང་མང་པོ་ཞིག་བྱུང་ཡོད་པ་དེ་འདྲ་ཡང་བསྐྱར་ཡོང་སྲིད་པའི་ཐད་མང་པོས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། དཔེར་ན། དེ་སྔ་མའོའི་སྐབས་ལ་རང་གི་ཁ་གཏད་ཚང་མ་མནན་ཏེ་སྐྱོན་བརྗོད་ཚིག་གཅིག་ཀྱང་འགྲོ་ས་མེད་པ་བཟོས་པའི་རྐྱེན་གྱིས། མའོ་ཙེ་ཏུང་རང་གིས་རང་མཚམས་ཀྱི་སྒོ་ནས་མདུན་ལྗོངས་ཆེན་མོ་ཟེར་བ་དང་རིག་གནས་གསར་བརྗེ་ཟེར་བ་ལ་སོགས་པའི་ལས་འགུལ་ཆེན་པོ་མང་པོ་ཞིག་སྤེལ་ཡོད་པ་དེ་ཚོ་ནི། རྒྱལ་དམངས་གཉིས་ཀར་ཕན་ཐོགས་གང་ཡང་མེད་པར། སྣོད་བཅུད་གཉིས་ཀར་གནོད་སྐྱོན་བསམ་ཡུལ་ལས་འདས་པ་ཆེན་པོ་འབྱུང་གཞིར་གྱུར་ཡོད་པས། དེ་ནི་མི་གཅིག་གོང་བུ་ལ་བརྩི་བའི་ལམ་ལུགས་ཀྱི་སྐྱོན་ཆ་ཆེ་ཤོས་དེ་ཡིན་པ་རེད། ད་རེས་དམར་ཤོག་ཚོགས་པས་གསལ་བསྒྲགས་བྱས་པའི་གྲོས་འཆར་དེ། རིང་མིན་ཟླ་བ་རྗེས་མར་འཚོགས་རྒྱུའི་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་བཅས་ཀྱི་ཚོགས་འདུའི་ཐོག་ལ་གླེང་སློང་བྱས་ཏེ་གཏན་འབེབས་བྱས་པ་ཡིན་ན། ཞི་ཅིན་ཕིང་གི་ལས་དུས་ལ་ཚོད་འཛིན་མེད་པ་ཆགས་རྒྱུ་སོང་ཙང་། མ་འོངས་པར་ཞི་ཅིན་ཕིང་ཡང་མའོ་ཙེ་ཏུང་ལྟ་བུ་སྲིད་དབང་སྒེར་གཅོད་པ་ཅིག་ཏུ་གྱུར་ནས། མའོའི་སྐབས་ཀྱི་ཆག་སྒོའི་གནས་ཚུལ་དེ་འདྲ་ཡང་བསྐྱར་འབྱུང་མི་སྲིད་པ་ཡང་མ་རེད་ཅེས་ཆབ་སྲིད་དཔྱད་གཏམ་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཨོ་སི་ཀྲེ་ལི་ཡའི་ལ་ཁྲོ་པིའི་གཙུག་ལག་སློབ་གྲྭ་ཆེན་མོའི་ཨེ་ཤི་ཡའི་ཐད་མཁས་པ་དགེ་རྒན་ཆེན་མོ་ནིག་བིས་ལི་ཡིས། ཞི་ཅིན་ཕིང་གིས་རྒྱ་ནག་གི་འདས་པའི་ལོ་རྒྱུས་ཐོག་གི་གནས་ཚུལ་ཐབས་སྡུག་དེ་རིགས་བསྐྱར་དུ་སློང་སྲིད་པའི་ངེས་པ་མེད་ན་ཡང་། གནས་ཚུལ་དེ་ནི་རྒྱ་ནག་གི་ཕྱི་ནང་གཉིས་སུ་གནས་པའི་མི་མང་པོས་བློ་འཚབ་བྱེད་གཞི་ཞིག་ཏུ་གྱུར་ཡོད་རེད་ཅེས་བརྗོད་འདུག། གང་ལྟར། རྒྱ་ནག་གི་དམར་ཤོག་ཚོགས་པས་སྲིད་འཛིན་གྱི་ལས་དུས་ལ་ཚོད་འཛིན་མེད་པ་བཟོ་རྒྱུའི་འཆར་གཞི་ཡོད་པའི་སྐོར། གཟའ་ཉི་མའི་ཉིན་གསལ་བསྒྲགས་བྱས་པར། རྒྱ་ནག་རྒྱལ་ནང་དང་ཕྱི་ཕྱོགས་བཅས་ནས་དེ་ལ་སྐྱོན་བརྗོད་ཀྱི་གནས་ཚུལ་མང་པོ་ཞིག་སྤྱི་ཚོགས་དྲ་རྒྱའི་ཐོག་སྤེལ་ཡོད་པ་དེ་དག་ལམ་འཕྲལ་རྒྱ་ནག་གཞུང་གི་དྲ་རྒྱ་དོ་དམ་པ་ཚོས་བཀག་སྟེ་ལྟ་ཀློག་བྱེད་རྒྱུ་མེད་པ་བཟོས་པ་མ་ཟད། ད་ལྟ་རྒྱ་ནག་གི་དྲ་རྒྱ་ཁག་གི་ཐོག་ལས་དུས་ལ་ཚོད་འཛིན་ཟེར་བའི་བརྗོད་ཚིག་ཅིག་བཀོད་མ་ཐག་པར། དེ་བསུབས་ཏེ་མཐོང་རྒྱུ་མེད་པ་བཟོ་གི་ཡོད་པ་སོགས། གནས་ཚུལ་འདིའི་ཐད་ལ་རྒྱ་ནག་གཞུང་གི་ཕྱོགས་ནས་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གི་གྲགས་ཅན་འགྲོ་བ་མིའི་ཐོབ་ཐང་དོན་གཉེར་བའི་ཁྲིམས་རྩོད་པ་ཞིག་ཁ་ས་རེས་གཟའ་ཟླ་བའི་ཉིན་ཡུལ་དེའི་ཤར་ཕྱོགས་ཅང་སུའུ་ཞིང་ཆེན་གྱི་དམག་མིའི་སྨན་ཁང་ནང་ཡ་མཚན་ཅན་གྱི་གནས་སྟངས་འོག་འདས་གྲོངས་སུ་གྱུར་ཡོད་པ། ཁྲིམས་རྩོད་པ་དེའི་གྲོགས་པོ་བློ་ཐུབ་ཞིག་གིས་བརྗོད་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཞིག་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། མིང་ལ་ལི་བའི་ཀོང་ཟེར་བའི་ཞིང་པ་དང་ཡེ་ཤུའི་ཆོས་དཔོན་ཚོར་ཁྲིམས་ཀྱི་སྲུང་སྐྱོབ་བྱེད་པའི་ལས་ཀ་དེར། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་གིས་ཕྱི་ལོ་2008ལོའི་གཟེངས་རྟགས་ཐོབ་སོན་བྱུང་བའི་གྲགས་ཅན་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཁྲིམས་རྩོད་པ་ཞིག་ཡིན་པ་དང་། ཕོ་བའི་ན་ཟུག་ཏོག་ཙམ་བྱུང་བའི་རྐྱེན། ཡུལ་གྱི་ཤར་ཕྱོགས་ཇིའང་སུ་ཞིང་ཆེན་ནང་ཡོད་པའི་མི་དམངས་བཅིངས་འགྲོལ་དཔུང་དམག་གི་སྨན་ཁང་ཨང་81པ་དེའི་ནང་བསྟེན་གཏུགས་བྱས་པའི་ཆུ་ཚོད་ཁ་ཤས་རྗེས་འདས་གྲོངས་སུ་གྱུར་ཡོད་པ། འདས་གྲོངས་སུ་གྱུར་བ་ཁྲིམས་རྩོད་པ་ལི་ཡི་སྤུན་ཉེ་ཞིག་གིས་ཆོས་ཕྱོགས་ཐོབ་ཐང་དོན་གཉེར་བ་དང་ཁྲིམས་རྩོད་པ་ཁོང་ལོ་ངོ་བཅུ་ཕྲག་གཅིག་ལྷག་ཙམ་ངོ་ཤེས་ཡིན་པ་སྐུ་ཞབས་བོབ་ཧྥུ་ལ་བརྗོད་ཡོད་པ་རེད་འདུག། གོང་ཞུས་སྐུ་ཞབས་བོབ་ཧྥུ་ཡིས་འདི་ག་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་ཡེ་ཤུའི་ཁེ་མེད་སྒྲིག་འཛུགས་རྒྱ་ནག་རོགས་སྐྱོར་བརྒྱུད་ཕྱིར་བསྒྲགས་ཤིག་སྤེལ་བའི་ནང་། འགྲོ་བ་མིའི་ཐོབ་ཐང་ཁྲིམས་རྩོད་པ་ལི་བའི་ཀུང་གློ་བུར་དང་ཡ་མཚན་ཅན་གྱི་གནས་ཚུལ་འོག་འདས་གྲོངས་སུ་གྱུར་བ་དེའི་འགན་ཆ་ཚང་རྒྱ་ནག་གཞུང་གིས་འཁྱེར་དགོས་པའི་སྐོར་བརྗོད་འདུག་པ་དང་ཆབས་ཅིག། སྨན་ཁང་གིས་སྐུ་ཞབས་ལི་བའི་ཀུང་ལ་མཆིན་པའི་ན་ཚ་ཡོད་པ་དང་། དེའི་རྐྱེན་འདས་གྲོངས་སུ་གྱུར་ཡོད་པའི་སྐོར་བརྗོད་ཀྱི་ཡོད་པ་དང་། འོན་ཀྱང་སྐུ་ཞབས་ལི་སྔོན་ལ་བདེ་ཐང་ཡིན་པ་དང་སྔོན་ལ་གཟུགས་པོ་བདེ་ཐང་ཡིན་པའི་མི་དེ་འདས་གྲོངས་སུ་གྱུར་པ་ཁྱབ་བསྒྲགས་བྱས་པའམ། ཡང་ན་ཁོང་ཚོ་འདས་གྲོངས་སུ་མ་ཕྱིན་པའི་བར་འགྲོ་བ་མིའི་ཐོབ་ཐང་དོན་གཉེར་བར་སྨན་བཅོས་བྱ་རྒྱུ་རྒྱ་ནག་གིས་ལྷོད་ཡངས་དང་སྣང་མེད་བཏང་བའི་ལོ་རྒྱུས་ཡོད་པའི་སྐོར། རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་རྒྱ་ནག་རོགས་སྐྱོར་གྱིས་སྤེལ་བའི་ཕྱི་བསྒྲགས་ནང་བརྗོད་ཡོད་པ་རེད་འདུག། གོང་ཞུས་རྒྱ་ནག་དམག་མིའི་སྨན་ཁང་དེའི་དྲིལ་བསྒྲགས་ལྷན་ཁང་ནང་ལས་བྱེད་ཡིན་པ་གྲོང་མིང་ལ་ཡང་ཟེར་བ་ཞིག་གིས་ལི་བའི་ཀུང་གི་གནད་དོན་སྐོར་གོ་ཐོས་བྱུང་མེད་པའི་སྐོར་བརྗོད་འདུག་པ་དང་ཆབས་ཅིག་འཆི་བའི་རྒྱུ་རྐྱེན་དང་འཆི་སྐྱོན་དེ་སྒེར་གྱི་གནད་དོན་ཞིག་ཡིན་པའི་སྐོར་ཁ་སྣོན་དུ་བརྗོད་པའི་ཐོག་མི་དེ་ངས་ངོ་ཤེས་ཀྱི་མེད་ཅེས་རྒྱ་ནག་མི་དམངས་བཅིངས་འགྲོལ་དཔུང་དམག་གི་སྨན་ཁང་ཨང་81ནང་ཡོད་པའི་ལས་བྱེད་གྲོང་མིང་ལ་ཡང་ཡིས་བརྗོད་འདུག། ཆོས་ཕྱོགས་དོན་གཉེར་བ་བོབ་ཧྥུ་དང་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་སྐོར་ཁྲིམས་རྩོད་པ་ཡིན་པ་ལི་བའི་ཀུང་གཉིས་ཟླ་བ་འདིའི་འགོ་སྟོད་དུ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་འཚོགས་པའི་རྒྱལ་ཡོངས་གསོལ་འདེབས་ཞོགས་ཟས་ནང་ཚོགས་བཅར་གནང་ཡོད་པ་དང་། རྒྱ་ནག་ནང་འཛིན་བཟུང་བྱས་པའི་རྒྱ་མིའི་ཆོས་དཔོན་རྣམས་ཁྲིམས་ཀྱིས་སྲུང་སྐྱོབ་བྱས་པ་དེར་ཁྲིམས་རྩོད་པ་ལི་ལ་སྲོག་སྐྱོན་གཏོང་རྒྱུའི་སྡིགས་སྐུལ་ཡང་ཡང་བྱས་ཡོད་པའི་སྐོར་རྒྱ་མིའི་ཆོས་དཔོན་བོབ་ཧྥུ་ཡིས་བརྗོད་ཡོད་པ་མ་ཟད། སྔ་ལོའི་ཕྱི་ཟླ་10པའི་ནང་དཀྱུས་ཆས་སྤྲས་པའི་རྒྱ་མིའི་སྤྱི་བདེ་མི་སྣས་ཉེས་རྡུང་བཏང་བའི་རྐྱེན་ཁྲིམས་རྩོད་པ་ལི་བའི་ཀུང་ལ་རྨས་སྐྱོན་བཟོས་ཡོད་པ་རེད་འདུག། རྨས་སྐྱོན་བཟོས་པ་དེ་ཡིས་ཁྲིམས་རྩོད་པ་ལི་ཡི་གཟུགས་པོའི་གནས་སྟངས་སྡུག་ཏུ་འགྲོ་རྒྱུའི་རྐྱེན་ཞིག་ཆགས་ཡོད་མིན་ང་ཚོར་ཤེས་རྟོགས་མེད། འོན་ཀྱང་སྡུག་སྦྱོང་མནར་གཅོད་ལ་ཁ་གཏད་བྱ་རྒྱུའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མཐུན་གྲོས་ཐག་གཅོད་བྱུང་ཡོད་པ་དེའི་ཚོགས་མི་ཞིག་ཡིན་པའི་ཆ་ནས། རྒྱ་ནག་གཞུང་གིས་ཁྲིམས་རྩོད་པ་ལི་བའི་ཀུང་དུས་མིན་འཆི་སྐྱོན་བྱུང་བ་དེའི་ནང་རྨས་སྐྱོན་བཟོས་པ་དེ་འདས་གྲོངས་ཀྱི་རྐྱེན་ཡིན་མིན་ལམ་འབྲས་དང་ཕྱོགས་ལྷུང་མེད་པའི་ཞིབ་འཇུག་བྱེད་དགོས་པའི་སྐོར། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཆེད་རྒྱ་ནག་གནད་དོན་ཉམས་ཞིབ་པ་ཝི་ལིམ་ནི་ཡིས་འགྲེལ་བརྗོད་གནང་བ་མ་ཟད། ཁྲིམས་རྩོད་པ་ཚོས་འཇིགས་སྐུལ་དང་ཐེ་བྱུས་ཀྱི་ཞེད་སྣང་མེད་པར་རང་གི་ཆེད་ལས་ལས་འགན་བྱ་རྒྱུ་དང་ཁ་མཆུའི་དོ་བདག་དང་རྒྱུ་མཚན་ཇི་ཡིན་ངོས་འཛིན་མ་ཐུབ་པ་བྱ་རྒྱུ་གཞུང་ལ་འཁུར་འགན་ཡོད་པའི་སྐོར། རྒྱལ་སྤྱིའི་ཉེས་ཡངས་སྒྲིག་འཛུགས་ཆེད་རྒྱ་ནག་གནད་དོན་སྐོར་ཉམས་ཞིབ་པ་ཝི་ལིམ་ནི་ཡིས་ཁ་སྣོན་དུ་འགྲེལ་བརྗོད་གནང་ཡོད་པ་རེད་འདུག། འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་རྣམས་ཀྱིས་ཁེམ་བོ་ཌི་ཡའི་ཡུལ་ལ་དཔལ་འབྱོར་དམ་དྲག་ཉེས་ཆད་གསར་པ་ཞིག་འགེལ་རྒྱུའི་འཆར་གཞི་གནང་གི་ཡོད་པ་དེ་ནི། ལོ་བཅུ་ཕྲག་འགའ་ཤས་ཀྱི་ནང་ཁེམ་བོ་ཌི་ཡའི་ཡུལ་ལ་དཔལ་འབྱོར་དམ་དྲག་ཉེས་ཆད་གཏོང་ཤུགས་ཆེ་ཤོས་ཤིག་ཆགས་རྒྱུ་ཡིན་ཞིང་། དེ་ལྟར་ཉེས་ཆད་གཏོང་དགོས་དོན་ནི། ཁེམ་བོ་ཌི་ཡའི་སྲིད་གཞུང་དེ་སྲིད་དབང་སྒེར་གཅོད་རིང་ལུགས་པ་ལྟ་བུ་ཆགས་ཏེ། ཡུལ་དེའི་མི་མང་ལ་དྲག་གནོན་གྱི་སྲིད་བྱུས་ཤུགས་ཆེ་འཛིན་པར་བརྟེན་ཡིན་པའི་སྐོར་བློ་བཟང་བསྟན་པ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། CRའམ་ཁེམ་བོ་ཌི་ཡའི་འགན་ཁུར་དང་མ་འཛུགས་ཕྱིར་སློག་ཟེར་བའི་ཁྲིམས་གཞིའི་ནང་རོགས་རམ་དང་། ཁེམ་བོ་ཌི་ཡའི་ལས་བྱེད་པར་ཐོངས་མཆན་བཀག་པ། རྒྱུ་དངོས་བཀག་སྡོམ། བུ་ལོན་གསར་པར་ལྡོག་ཕྱོགས། རྒྱལ་སྤྱིའི་དངུལ་རྩིས་ཁང་ཚོའི་ས་ནས་རོགས་རམ། བུ་ལོན་སྤྲོད་འཇལ་ཆག་ཡང་བཀག་སྡོམ་བྱེད་རྒྱུ་ཐེ་བ་ཡོད་པ་རེད། གྲོས་ཚོགས་གོང་མའི་འཐུས་མི་ལིན་ཛི་གྷི་རམ་དང་ཊེཌ་ཁུ་རུཛ། ཌིག་ཌར་བིན། པེ་ཊྲིག་ལི་ཧེ། བེན་ཁར་ཌིན་ལ་སོགས་པའི་ཆབ་སྲིད་ཚོགས་པ་གཉིས་ཀའི་གྲོས་ཚོགས་གོང་མའི་འཐུས་མི་ཚོས་སྤྱི་ཟླ་2པའི་ཚེས་8ཉིན་གྲོས་གཞི་བཏོན་པ་དང་། གྲོས་ཚོགས་གོང་མའི་འཐུས་མི་ལི་ཧེའི་ཕྱི་སྲིད་ཐབས་ཇུས་ཀྱི་ལས་རོགས་ཊིམ་རེ་སར་གྱིས་VOAརླུང་འཕྲིན་ཁང་གི་མཁལ་མའི་སྡེ་ཚན་ལ་ཕྱི་ལོ་1993ལོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་གོ་སྒྲིག་པའི་འོས་བསྡུའི་སྐབས་ནས་བཟུང་ཨ་མི་རི་ཀས་ཡུན་རིང་ཁ་རིའི་ཁྲིམས་གཞི་ལྟར་ཁེམ་བོ་ཌི་ཡ་ནང་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་དང་། གཞུང་འཛིན་ཁེམ་བོ་ཌི་ཡའི་མི་དམངས་ཚོགས་པས་དྲག་ཤུགས་ཆེ་བའི་སྲིད་བྱུས་འཛིན་པ་དེ་ནི་ཁེམ་བོ་ཌི་ཡའི་ཡར་རྒྱས་ཀྱི་དོན་དུ་མིན་པ་གསལ་པོ་བྱུང་བ་མ་ཟད། ཕྱི་ལོ་1991ལོར་ཕེ་རིས་ཞི་བདེའི་གྲོས་ཆོད་བཞག་པའི་གོང་དང་འདྲ་བའི་ཚོགས་པ་གཅིག་གིས་གཞུང་འཛིན་པའི་ལམ་ལུགས་དར་བ་དེ་ནི་ཕྱི་ལོ་1993ལོ་ནས་མི་མང་གི་འདོད་པ་དང་མ་མཚུངས་པའི་སྲིད་དབང་འཛིན་པ་གསུངས་འདུག། ཁ་རིའི་ཁྲིམས་གཞིའི་ནང་གཞུང་ནས་འགྲོ་བ་མིའི་ཐོབ་ཐང་དང་ཁེམ་བོ་ཌི་ཡའི་བཅའ་ཁྲིམས་ནང་གསལ་བ་བཞིན་ལས་འགན་སྒྲུབ་དགོས་པ་ཐེ་བའི་ད་ལྟའི་ཁེམ་བོ་ཌི་ཡའི་རེ་སི་ཁིའུ་ཚོགས་པའི་ཆབ་སྲིད་དང་གསར་ཁང་། ཞིང་འབངས་ཚོགས་པ་ཁག་གི་ཐོབ་ཐང་སྲུང་རྒྱུ། མང་མོས་འོས་འདེམས་བྱས་པའི་གཞུང་གི་ལས་བྱེད་པའི་གོ་གནས་སམ། སྔར་རྒྱུན་གྱི་ལས་ཀར་ཕྱིར་ལོག་དགོས་པས་མ་ཚད། གསར་འགོད་པ་དང་ལས་འགུལ་བ། ཞི་བའི་སྤྱི་ཚོགས་ལས་འགུལ་བ་ལ་སོགས་པའི་ལྡོག་ཕྱོགས་ཚོགས་པ་ཁག་གི་ཚོགས་མི་ཐེ་བའི་ཆབ་སྲིད་ཀྱི་བཙོན་པ་ཚང་མ་གློད་གྲོལ་གཏོང་དགོས་པ་ཡིན་པ་རེད། གཞུང་གི་ལས་བྱེད་པ་རྒན་གྲས་དང་དམག་དཔོན། དམག་མི་བདེ་འཇགས་སྐོར་སྲུང་བ། རྒྱལ་ཡོངས་བདེ་སྲུང་། ཁྲིམས་མཐུན་ཁང་གི་མི་སྣ་ལ་སོགས་པར་ ཐོངས་མཆན་བཀག་སྡོམ་ཐོག་རྒྱལ་སྤྱིའི་ཚོང་ལས་གོ་སྒྲིག་ཁང་གི་ལས་བྱེད་པ་དང་ལས་མི་ཐེ་བའི་མཚོ་ཁའི་ཚོང་ལས་ཀྱི་བདག་པོའམ་ལས་བྱེད་པ་དེ་བཞིན་ནང་མི་བཅས་པར་བཀག་སྡོམ་ཡོད་བཞིན་པའི་དུས་ཚོད་རིང་དུ་གཏོང་གི་ཡིན་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བྷི་ཨོ་རླུང་འཕྲིན་ཁང་གི་མཁལ་མའི་སྡེ་ཚན་ལ་འདྲ་བཤུས་སྤྲད་པར་གཞིགས་ན། རྒྱལ་ཡོངས་གྲོས་ཚོགས་སུ་བཀག་སྡོམ་བྱས་པའི་ཐོ་གཞུང་དང་ལས་བྱེད་པའི་མིང་ཐོ་འབུལ་དགོས་པ་ཡིན་ཞིང་། རྒྱུ་དངུལ་བཀག་སྡོམ་ཡོད་རིགས་ལས་འགལ་བ་ཡིན་ན། ཨ་སྒོར་25000འམ་ས་ཡ་1དང་ལོ་20བཙོན་འཇུག་ཉེས་ཆད་གཏོང་གི་ཡིན་པ་རེད། ཀེམ་བོ་ཌི་ཡས་མངའ་ཁུལ་གྱི་བདེ་འཇགས་དང་བརྟན་ལྷིང་ཡར་རྒྱས་ཐོག་དམིགས་བསལ་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་རྩོད་རྙོག་དང་རྒྱལ་སྤྱིས་བྱང་ཀོ་རི་ཡ་ལ་དཔལ་འབྱོར་བཀག་སྡོམ་ཡོད་པའི་གནད་དོན་ཁག་ལ་ཡར་རྒྱས་བཏང་བར་ཕྱི་སྲིད་དྲུང་ཆེས་ངོས་འཛིན་པ་ཡིན་ན། བཀག་སྡོམ་ཡོད་རིགས་ཕྱིར་འཐེན་ཆོག་པ་ཡིན་ཞིང་། གྲོས་ཚོགས་གོང་མའི་ཊེཌ་ཁུ་རུ་ཛི་གིས་བྷི་ཨོ་རླུང་འཕྲིན་ཁང་གི་མཁལ་མའི་སྡེ་ཚན་ལ་ཨུང་སང་གི་སྲིད་དབང་སྒེར་འཛིན་ཐོག་ཞི་ཅིན་ཕིང་གི་གཏམ་བརྗོད་ངར་བ། ལྷོ་ཤར་ཨེ་ཤི་ཡའི་ཁུལ་དུ་རྒྱ་ནག་གི་གནོན་ཤུགས་གང་ཆེར་འགྲོ་བ་མ་ཟད། ཧུན་སན་གྱིས་ཁེམ་བོ་ཌི་ཡ་ནང་གཏམ་བརྗོད་རང་དབང་དང་། འོས་བསྡུ་མ་དྲག་པའི་བྱེད་འཆར་ཡོད་རིགས་རྩ་མེད་བཟོ་བ། གཙུག་ལག་སློབ་གྲྭ་ཁག་དང་ཚོང་རིགས། ཨ་མི་རི་ཀའི་རྒྱ་ཆེ་བའི་གསར་འགོད་ཁང་ལ་དམིགས་སུ་བཀར་བ་དང་། ཁོང་གིས་སྣེ་ཁྲིད་དེ། རྒྱ་ནག་གི་ལས་དོན་འདྲ་མིན་འོག་གནོན་ཤུགས་སྤེལ་བཞིན་པར་གདོང་ལེན་བྱེད་རྒྱུ་གསུངས་ཡོད་པ་རེད། འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གིས་རྒྱ་མཚོའི་གནས་སྟངས་ལ་རྟོག་ཞིབ་བྱ་རྒྱུར། རྒྱ་གར་རྒྱ་མཚོའི་ནང་ཡོད་པའི་མཚོ་གླིང་མཱལ་དིབ་དང་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་མཚོ་གླིང་དེའི་ཐོག་རྒྱང་ཤེལ་ཞིག་གསར་འཛུགས་བྱེད་ཀྱི་ཡོད་པར་བདེ་འཇགས་ཀྱི་ཐོག་ནས་རྒྱ་གར་གྱིས་བློ་འཚབ་ཆེན་པོ་ཞིག་བྱེད་ཀྱི་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ཕུན་ཚོགས་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གིས་རྒྱ་གར་རྒྱ་མཚོའི་རྒྱ་རྒྱུད་ཀྱི་མཚོ་ཐོག་སྐྱེལ་འདྲེན་སོགས་ཀྱི་གནས་སྟངས་ལ་རྟོག་ཞིབ་བྱ་རྒྱུར། རྒྱ་མཚོ་དེའི་ནང་ཡོད་པའི་མཚོ་གླིང་མོལ་དིབ་དང་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་མཚོ་གླིང་དེའི་ཐོག་ལ་རྒྱང་ཤེལ་ཞིག་འཛུགས་རྒྱུའི་ཐག་གཅོད་བྱས་ཡོད་པ་དེ། བདེ་འཇགས་སྲུང་སྐྱོབ་ཀྱི་ཐོག་ནས་རྒྱ་གར་གྱིས་བློ་འཚབ་བྱེད་གཞི་ཞིག་ཆགས་ཀྱི་ཡོད་འདུག། མོལ་དིབ་ཀྱི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་ཀྱིས་གསུང་ཡ་བྱས་པ་ཡིན་ན། རྒྱང་ཤེལ་དེ་ནི་ཞི་བའི་ལས་དོན་ཙམ་མ་ཟད། རྒྱ་ནག་གིས་ཕྱིས་འབྱུང་དྲག་པོའི་ལས་དོན་གྱི་ཐོག་ལ་ཡང་བེད་སྤྱོད་བྱེད་སྲིད་པའི་ཉེན་ཁ་ཡོད་འདུག། རྒྱ་ནག་གིས་རྒྱ་གར་ཡུལ་ལུང་དེ་བཞིན་མཐའ་བསྐོར་རྒྱུར། དེའི་གོང་དུ་རྒྱ་མཚོ་དེའི་མཚོ་གླིང་ཡུལ་གྲུ་ཤྲི་ལང་ཀའི་ཧམ་བན་ཏོ་ཏ་གྲུ་ཁ་ཉོས་པ་དང་། པ་ཀི་སི་ཐན་ནང་ལ་གྲུ་ཁ་ཞིག་གསར་རྒྱག་བྱེད་ཀྱི་ཡོད་པ་དང་། མོལ་དིབ་ཀྱི་རྒྱལ་ས་མ་ལེ་ནང་ལ་ཡོད་པའི་དཔྱད་ཞིབ་པ་ཚོས་བཤད་པ་ལྟར་བྱས་པ་ཡིན་ན། རྒྱ་གར་ནི་རྒྱང་ཐག་རིང་པོར་མེད་པའི་མཚོ་གླིང་མོལ་དིབ་ཀྱི་ནུབ་ཕྱོགས་ཀྱི་གླིང་ལ་མ་ཀུ་ནུ་དུ་ནང་ལ་འཛུགས་རྒྱུའི་རྒྱང་ཤེལ་དེ་ནི་རྒྱ་གར་རྒྱ་མཚོའི་བརྒྱུད་ནས་འགྲུལ་བཞུད་བྱེད་མཁན་རྒྱལ་སྤྱིའི་ཚོང་འབྲེལ་གྱི་གྲུ་གཟིངས་ཁག་ལ་རྟོག་ཞིབ་བྱ་རྒྱུའི་ཆེད་དུ་ཡིན་ལུགས་ཤོད་ཀྱི་ཡོད་པ་དང་། མཚོ་གླིང་དེ་ནི་རྒྱ་གར་ནས་རྒྱང་ཐག་རིང་པོར་མེད་པས། མོལ་དིབ་ཀྱིས་རྒྱ་ནག་ལ་དེ་འདྲའི་རྒྱང་ཤེལ་ཞིག་འཛུགས་སུ་བཅུག་པ་དེས་རྒྱ་གར་དང་མོལ་དིབ་ཡུལ་གྲུ་གཉིས་ཀྱི་འབྲེལ་བ་ཡར་རྒྱས་གཏང་རྒྱུར་འགོག་རྐྱེན་བཟོ་གཞི་ཞིག་ཆགས་རྒྱུ་ཡིན་འདུག། མོལ་དིབ་དང་རྒྱ་ནག་གཉིས་ཀྱིས་ཟུང་འབྲེལ་གྱི་ཐོག་ནས་མཚོ་གླིང་དེའི་ཐོག་ལ་རྒྱང་ཤེལ་ཞིག་འཛུགས་རྒྱུར་རྒྱལ་ཁབ་གཉིས་ཀྱིས་སྔ་ལོའི་ལོ་མཇུག་ཏུ་མཐུན་གྲོས་ཤིག་ལ་མིང་རྟགས་བཀོད་ཡོད་པ་རྒྱ་གར་གྱི་དཔོན་རིགས་ཚོས་གཏན་འབེབས་གནང་བཞག། ཡིན་ན་ཡང་རྒྱ་གར་གྱི་དཔོན་རིགས་དེ་ཚོས་མཐུན་གྲོས་དེའི་ནང་དོན་གྱི་སྐོར་ལ་གནས་ཚུལ་ཞིབ་ཕྲ་མཁྱེན་རྟོགས་གནང་གི་མེད་ལུགས་གསུངས་བཞག། མཐུན་གྲོས་དེ་ནི་སྔ་ལོ་མོལ་དིབ་དང་རྒྱ་ནག་གཉིས་ཀྱིས་རང་དབང་གི་ཐོག་ནས་ཚོང་འབྲེལ་བྱ་རྒྱུའི་མཐུན་གྲོས་ཤིག་ལ་མིང་རྟགས་བཀོད་པའི་སྐབས་དེར་བཞག་ཡོད་པ་དང་། རྒྱ་ནག་གིས་ལྷོ་ཕྱོགས་རྒྱ་ནག་རྒྱ་མཚོའི་བརྒྱུད་ནས་འགྲུལ་བཞུད་བྱེད་མཁན་རྒྱལ་སྤྱིའི་མཚོ་ཐོག་སྐྱེལ་འདྲེན་གྱི་གྲུ་གཟིངས་ཁག་ལ་རྟོག་ཞིབ་བྱ་རྒྱུར། སྔ་ལོ་ལྷོ་ཕྱོགས་རྒྱ་ནག་རྒྱ་མཚོའི་ནང་དུ་ཡང་རྒྱང་ཤེལ་ཞིག་འཛུགས་རྒྱུ་བྱས་ཡོད་པ་དང་། རྒྱང་ཤེལ་དེ་ནི་ཤར་ལྷོ་ཨེ་ཤི་ཡའི་ཡུལ་ཁག་ཚོ་དང་ཨ་མི་རི་ཀ་ཙམ་མ་ཟད། རྒྱ་གར་ལ་བློ་འཚབ་ཡོང་གཞི་ཞིག་ཆགས་ཀྱི་ཡོད་ཅིང་། རྒྱ་གར་གྱི་བདེ་འཇགས་སྲུང་སྐྱོབ་ཀྱི་དཔྱད་ཞིབ་པ་སྐུ་ཞབས་བྷྲ་མ་ཅི་ལ་ནེ་ཡིས་གསུང་ཡ་བྱས་པ་ཡིན་ན། མོལ་དིབ་ཀྱིས་རྒྱ་ནག་དང་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་མཚོ་གླིང་དེའི་ཐོག་ལ་རྟོག་ཞིབ་ཀྱི་རྒྱང་ཤེལ་ཞིག་འཛུགས་རྒྱུའི་ཐག་གཅོད་བྱུང་ཡོད་པ་དེར། རྒྱ་གར་ལ་མོས་མཐུན་མེད་པ། རྒྱ་གར་གཞུང་གིས་རྒྱ་ནག་དང་མོལ་དིབ་གཉིས་ཀ་ལ་ཉེན་བརྡ་བཏང་དགོས་པ་ཞིག་ཡིན་འདུག། མོལ་དིབ་ནང་ལ་དེང་སང་ཆབ་སྲིད་ཀྱི་དཀའ་ངལ་ཆེན་པོ་ཞིག་ཡོད་མུས་ཡིན་པ་དེས། རྒྱ་གར་གྱིས་དཀའ་ངལ་དེ་སེལ་རྒྱུར་དམིགས་བསལ་གྱི་ལས་ཐབས་ལག་བསྟར་གནང་རྒྱུ་ཁག་པོ་ཆགས་ཀྱི་ཡོད་འདུག། རྒྱ་གར་གཞུང་གིས་ མོལ་དིབ་ཀྱི་མི་མང་ཕོན་ཆེ་ཞིག་ལ་མོས་མཐུན་མེད་པའི་ཡུལ་དེའི་སྲིད་གཞུང་ལ་རྒྱབ་སྐྱོར་བྱས་པ་ཡིན་ན། ཡུལ་དེའི་ནང་ལ་ཞི་བའི་མི་མང་གི་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་ཞིག་ལངས་ཉེན་ཡོད་པ་དང་། རྒྱལ་སྤྱིའི་ཡུལ་ཁག་ཚོས་མོལ་དིབ་ཀྱི་དཀའ་རྙོག་དེ་སེལ་རྒྱུར་རྒྱ་གར་གྱིས་རོགས་རམ་བྱེད་ཐུབ་པའི་རེ་འདུན་བྱེད་ཀྱི་ཡོད་རེད། མོལ་དིབ་ཀྱི་མི་མང་ཁྱོན་ཆེ་ཞིག་གིས་རྒྱ་གར་གྱིས་ཡུལ་དེར་དམག་མི་བཏང་སྟེ་དྲག་ཤུགས་ཀྱི་ཐོག་ནས་ཡུལ་དེའི་དཀའ་ངལ་སེལ་དགོས་པའི་འབོད་སྐུལ་བྱས་ཡོད་རུང་། ཡིན་ན་ཡང་རྒྱ་གར་གཞུང་གིས་ད་ལྟ་བར་དུ་མོལ་དིབ་ཀྱི་སྲིད་འཛིན་སྐུ་ཞབས་ཨབ་དུ་ལ་ཡ་མིན་གྱིས་ཡུལ་དེའི་ནང་མང་གཙོའི་ལམ་སྲོལ་བསྐྱར་གསོ་གནང་དགོས་པའི་འབོད་སྐུལ་གནང་བ་མ་གཏོགས་དྲག་པོའི་ལས་ཐབས་གང་ཡང་ལག་བསྟར་བྱས་མེད་པ་རེད། མོལ་དིབ་ཀྱི་སྲིད་འཛིན་ཡ་མིན་གྱིས་ཡུལ་དེའི་ནང་ལ་དེ་སྔོན་ཛ་དྲག་གི་ཁྲིམས་གཞི་ཞིག་བཀོད་འདོམས་གནང་ཡོད་པ་དེའི་དུས་ཚོད་དེ་བདུན་ཕྲག་སྔོན་མ་རྫོགས་ཡོད་རུང་། ཡིན་ན་ཡང་ཁོང་གིས་ཡུལ་དེའི་རྩ་ཁྲིམས་ལ་བརྩི་མེད་གནང་སྟེ། ཛ་དྲག་གི་ཁྲིམས་གཞི་དེ་བདུན་ཕྲག་སྔོན་མ་ཕར་འགྱངས་གནང་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་པད་མ་མཁས་གྲུབ་ལགས་དང་ནམ་མཁའ་བསྟན་འཛིན་ལགས་ཀྱིས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། སི་རི་ཡའི་རྒྱལ་ས་ཌ་མཱས་ཀ་སིའི་ཉེ་འཁོར་དུ་ཡོད་པའི་གྱེན་ལོག་པའི་རྟེན་གཞི་ཁག་ལ་དམིགས་ཏེ། ར་ཤི་ཡའི་གཞུང་གི་དམག་མིས་མཁའ་ཐོག་ནས་གཏོར་རྒོལ་དྲག་པོ་གཏོང་གི་ཡོད་པ་དེ་ཚོའི་ནང་། ཉེས་མེད་ཞི་བའི་མི་སེར་ལ་གོད་ཆག་མི་འབྱུང་བའི་ཆེད་དུ། ཞི་བའི་མི་སེར་རྣམས་ལ་དེ་ནས་ཉེན་གཡོལ་བྱ་རྒྱུར། ཉིན་རེར་ཆུ་ཚོད་5་གཏོར་རྒོལ་གཏོང་མཚམས་འཇོག་དགོས་པ་ཡིན་ཞེས། ར་ཤི་ཡའི་སྲིད་འཛིན་ཝི་ལ་ཏི་མིར་པུ་ཏིན་གྱིས་གཟའ་ཟླ་བའི་ཉིན་བཀའ་བཀོད་བཏང་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་བྱང་ཀོ་རི་ཡ་དང་གྲོས་མོལ་གནང་རྒྱུའི་ཐུགས་འདོད་ཡོད་པ་དང་། འོན་ཀྱང་དེ་གནས་སྟངས་ཏག་ཏག་ཞིག་འོག་བྱེད་དགོས་པའི་གསལ་བརྗོད་གནང་བ་དང་ཆབས་ཅིག། གལ་ཏེ་བྱང་ཀོ་རི་ཡས་རང་གི་རྡུལ་ཕྲན་གོ་མཚོན་དང་ཆེས་གཏོར་ཚབས་ཅན་གྱི་མེ་ཤུགས་འཕུར་མདེལ་ལས་གཞི་མ་དོར་བ་ཡིན་ན། མི་སུ་ཞིག་གིས་ནམ་ཡང་མ་བསམ་པ་དང་ནམ་ཡང་བསམ་བློ་མ་འཁོར་བའི་ཚེ་སྲོག་ཧ་ཅང་མང་པོ་འཕྲོ་བརླག་འགྲོ་རྒྱུའི་ཉེན་བརྡ་བཏང་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་གྱིས་མངའ་སྡེ་ཁག་གི་སྤྱི་ཁྱབ་རྣམས་ལ། གྲོས་ཚོགས་ཀྱིས་མོས་མཐུན་བྱས་རུང་མ་བྱས་རུང་། གང་ལྟར་ངས་ང་ཚོའི་ཡུལ་འདི་ན་ཆེས་རང་འགུལ་མེ་མདའི་རིགས། རང་འགུལ་འཕྲུལ་མདའ་ལ་སྒྱུར་བྱེད་ཀྱི་ཡོ་བྱད་རིགས་མཐའ་དག་ཚོང་སྒྱུར་བྱེད་མི་ཆོག་པའི་བཀག་སྡོམ་བྱ་རྒྱུའི་བཀའ་བཀོད་གཏོང་རྒྱུ་ཡིན་ཞེས་གཟའ་ཟླ་བའི་ཉིན་གསུངས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། བྱིས་པའི་གནས་སྐོར་ཨ་མི་རི་ཀར་སླེབས་འབྱོར་བྱུང་བ་ཚོར་ལག་རྟགས་ཕྱིར་འགྱངས་ཞེའམ་དབྱིན་སྐད་དུ་Dreamers བརྗོད་པ་ཚོར་སྲུང་སྐྱོབ་བྱ་རྒྱུའི་ཁྲིམས་ཁང་འོག་མའི་བཀའ་ཁྱབ་དེ། སྲིད་འཛིན་ཏྲམ་འཛིན་སྐྱོང་ཁང་གིས་ཁྲིམས་ས་གོང་མར་བསྐྱར་ཞུ་བྱས་པར་དབུས་ཆེས་མཐོའི་ཁྲིམས་ཁང་གིས་གསན་ཞིབ་གནང་རྒྱུའི་ངོས་ལེན་མ་གནང་བ་དེ་ཡིས། བཟོད་ཡངས་ཐོབ་ཡོད་པ་ལ་མ་ལྟོས་པར་ཁྲིམས་མཐུན་ཡིག་ཆ་མེད་པའི་ཕྱི་མི་གནས་སྤོ་བ་དེ་ཚོ་ཡུལ་ནས་ཕྱིར་འབུད་གཏོང་རྒྱུར་བཀག་འགོག་བྱ་རྒྱུ་གྲོས་ཚོགས་ཀྱིས་ཕྱག་ལས་མུ་མཐུད་གནང་དགོས་ཡོད་པ་ཨ་མི་རི་ཀའི་ཁྲིམས་བཟོ་བ་ཚོས་ཁ་སང་གཟའ་ཟླ་བའི་ཉིན་གསུངས་ཡོད་པའི་གནས་ཚུལ་ཐོན་འདུག། པར་ཤི་ཡ་མཚོ་ཁུག་ཏུ་ཆགས་པའི་ཁ་ཆེའི་རྒྱལ་ཁབ་United Arab Emirates གྱི་གྲོང་ཁྱེར་དུ་བྷ་ཡི་ཉེན་རྟོག་པ་ཚོས་གཟའ་ཟླ་བའི་ཉིན་གསལ་བསྒྲགས་ཤིག་སྤེལ་ཏེ། རྒྱ་གར་གྱི་བོ་ལི་ཝུཌ་གློག་བརྙན་འཁྲབ་མཁན་སྐད་གྲགས་ཅན་ཤྲི་དེ་བི་ཀ་པུར་གྲོངས་རྐྱེན་གཙོ་བོ་ནི་ཆུ་བསུབ་ཐེབས་པའི་རྐྱེན་གྱིས་རེད་འདུག་ཅེས་བརྗོད་ཡོད་པ་དང་། དེའི་གོང་ལ་ཁོང་སྙིང་གི་ཁྲག་རྩ་འགག་སྟེ་འཆི་སྐྱོན་བྱུང་བ་ཡིན་པའི་གནས་ཚུལ་ཐོན་ཡོད་པ་རེད། དུ་བྷའི་གྲོང་ཁྱེར་གྱི་ཉེན་རྟོག་ལས་ཁང་གིས་Twitter་དྲ་རྒྱའི་ཐོག་སྤེལ་བའི་གསལ་བསྒྲགས་དེའི་ནང་མུ་མཐུད་དེ། ཕུང་པོ་ལ་བརྟག་དཔྱད་དང་ཞིབ་འཇུག་གཟབ་ནན་བྱས་པའི་གྲུབ་འབྲས་ལ་གཞིགས་ན། རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་ལྕམ་ཤྲི་དེ་བི་མགྲོན་ཁང་གི་ནང་ཡོད་པའི་གཟུགས་པོ་འཁྲུ་སའི་ཁྲུས་གཞོང་གི་ནང་ཡོད་པའི་སྐབས། དྲན་མེད་དུ་གྱུར་པའི་རྗེས་ཆུ་བསུབ་ཐེབས་ཏེ་གྲོངས་འདུག་ཅེས་བརྗོད་པ་དང་འབྲེལ། ད་ཆ་ཁོང་གི་གྱོད་གཞི་དེ་གཞུང་གི་གྱོད་འཛུགས་ཁྲིམས་རྩོད་པར་རྩིས་སྤྲོད་བྱས་པ་ཡིན་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། ཆོས་ལ་སྐུར་འདེབས་བྱས་པ་ཞིག་ལ་དོགས་པ་བྱས་པའི་ཡེ་ཤུའི་ཆོས་དད་པ་ཞིག་གིས་དོ་དམ་བཀག་སྐྱིལ་ཁང་ནང་སྡུག་སྦྱོང་མནར་གཅོད་ནས་བྲོས་རྒྱུར། ཐོག་བརྩེགས་4་ཡོད་པའི་ཁང་ཆེན་ཞིག་ནས་མཐོང་བའི་ཆ་རྐྱེན་ཚབས་ཆེའི་རྨས་སྐྱོན་ཕོག་ཡོད་པ་དེའི་སྐོར་པ་ཀི་སི་ཐན་གྱི་དབང་འཛིན་པ་ཚོས་ཞིབ་འཇུག་བྱ་བཞིན་ཡོད་པ་དང་། མིང་ལ་ས་ཇིད་མ་སི་ཟེར་བའི་མི་དེ་ཉེ་ཆར་རེས་གཟའ་པ་སངས་ཉིན་བྱུང་སའི་དོན་རྐྱེན་གྱི་གྲོང་ཁྱེར་ལ་ཧོར་གྱི་སྨན་ཁང་ཞིག་ནང་རྐང་པ་དང་འགྲམ་པ་ཆག་སྐྱོན་བྱུང་བ་ནས་དྲག་སྐྱེད་བྱུང་བཞིན་ཡོད་པ་དཔོན་རིགས་དང་སྨན་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག། ཨི་ཊ་ལིའི་རྒྱལ་ས་རོམ་གྱི་གྲོང་མི་རྣམས་རེས་གཟའ་ཟླ་བའི་སྔ་དྲོ་ཡར་ལངས་པའི་སྐབས། གྲོང་ཁྱེར་དེ་དང་དེའི་ནང་གི་གྲགས་ཆེ་བའི་དྲན་རྟེན་ཁང་ཚང་མ་གངས་ཀྱིས་ཁེབས་པ་མཐོང་ཡོད་པ། དེ་ནི་ལོ་6་གི་རྗེས་སུ་དེ་འདྲ་བྱུང་བ་ཐོག་མ་དེ་ཡིན་པའི་སྐོར་གནས་ཚུལ་ཐོན་འདུག། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ནི་པད་མ་བདེ་ཆེན་ལགས་དང་འཕྲིན་གཏོང་ལག་རྩལ་བ་ཇོ་ན་ཁ་མིང་སི་རེད། ལས་རིམ་ངོ་སྤྲོད་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། ཡང་སང་ཉིན་མཇལ་ཡོང་། This program has come to you from the Voice of America, Washington.